དགེ་བཤེས་བློ་བཟང་བསྟན་འཛིན་ལགས། དེ་རིང་ང་ཚོ་དེ་བོད་ཁང་གི་གླེང་མོལ་གྱི་ལེ་ཚན་འདིའི་ནང་ལོགས་ལ་ཆིབས་བསྒྱུར་གནང་ཐུབ་དེ་ཉིད་ཐུགས་རྗེ་ཆེ་ཞུ། བཀྲ་ཤིས་བདེ་ལེགས། ཞེ་དྲག་དགའ་པོ་བྱུང་སོང་། ད་དེ་བཅར་ཐུབ་པ་དེ། ཨ་ནི་དགེ་བཤེས་ལགས། ད་ད་ལྟ་བར་དུ་ཨེ་མོ་རི་གི་གཙུག་ལག་སློབ་གྲྭ་ཆེན་མོའི་ནང་ལོགས་སློབ་དཔོན་ཕྱག་ལས་གནང་གི་ཡོད་རེད། ཨ་ནི་དེ་ཕ་གི་ཨེ་མོ་རི་ལ་ཆིབས་བསྒྱུར་གནང་ཡག་གི་ལོ་དེ་ག་དུས་རེད། ང་ད་ཨ་རི་གི་ད་གཙུག་ལག་སློབ་གཉེར་ཁང་ཨེ་མོ་རི་ལ་འགྲོ་ཡ་ལོ་དེ་ལོ་1991ལོ་ལ་རེད། ལགས་སོ། ཨ་ནི་དགེ་བཤེས་ལགས། ད་ལྟ་ཅིག་ང་ཚོའི་སྤྱི་ཚོགས་ནང་ལོགས་ལ་ད་ཚན་འདི་ལྷག་པར་དུ་ཤེས་ཡོན་སྡེ་ཁག་དང་ཚན་རིག་དང་ནང་ཆོས་དང་འབྲེལ་བ་ཡོད་པའི་སྡེ་ཚན་ནང་ལོགས་ཀྱི་མང་ཆེ་ཅིག་དགེ་བཤེས་ལགས་མཚན་འདི་ཧ་གོ་གི་རེད། དེ་ཡིན་དུས་ཙམ་ངས་དགེ་བཤེས་ལགས་རྒྱབ་ལྗོངས་མང་པོ་ཅིག་ཞུ་མ་དགོས་པ་བྱས། ད་དགེ་བཤེས་ལགས་ཕ་གི་ཨ་རིར་ཕེབས་རྗེས་ད་ང་ཚོས་འདུག་སེ་མར་མཇལ་དུས་ཙམ་པ་སྤྱིར་བཏང་གྲུབ་འབྲས་ཞེ་པོ་ཅིག་གི་རྒྱ་ཆེན་པོ་ཤུགས་ཆེན་པོ་ཞིག་ཐོན་གནང་འདུག་བ། དེ་ཡིན་དུས་ཙམ་པ་དེའི་ནང་ལོགས་ནས་དང་པོ་འདི་གྱད་དེ་ཕ་གི་ཨེ་མོ་རི་ནང་ལོགས་ལ་དབུ་འཛུགས་གནང་ཡག་གི་ད་ལྟ་ཨེ་མོ་རི་བོད་ཀྱི་མཐུན་ཚོགས་ཞུ་མ་རེད། དེ་ག་དུས་རེད་དུས་ཚོད། ང་1991ལོ་ལ་ཨེ་མོ་རི་མཐོ་རིམ་སློབ་གྲྭ་ད་སློབ་གཉེར་གྱི་གོ་སྐབས་ཤིག་བྱུང་བ་རེད་བ་ལ། བྱས་ཙང་དེ་ཡིན་དུས་1994ལོ་ལ་ད་ཐོག་མར་སྐུ་མདུན་ལ་སྙན་སེང་ཞུ་ཡ་དེ་སྐྱབས་མགོན་རིན་པོ་ཆེ་ལ་ད་ཨེ་མོ་རི་དང་འབྲས་སྤུངས་བློ་གསལ་གླིང་བར་ལ་ཤེས་ཡོན་གྱི་འབྲེལ་ལམ་ཅིག་བཙུགས་པ་ཡིན་ན་དགེ་མཚན་ཡོད་མེད་དགོངས་སྐོར་ཞུ་ཡ་དེ་94ལོ་ལ་བྱུང་བ་རེད། དེ་ནས་1998ལོ་དེ་ལ་ད་ཅིག་འབྲེལ་ལམ་དངོས་གཞི་དེ་དུས་བཙུགས་ཐུབ་པ་དུ་བྱུང་སོང་། ད་ཡིན་ན་དེ་རིང་ཁ་སང་ཨེ་མོ་རི་དང་བོད་ཀྱི་མཐུན་ཚོགས་ཟེར་བྱས་དུས་ཐ་སྙད་བེད་སྤྱོད་གཏང་གི་ཡོད་རེད་ལ། ཡིན་ན་ཐོག་མར་འབྲེལ་བ་བྱ་ཡ་དེ་ད་ལྟ་དཔལ་ལྡན་འབྲས་སྤུངས་བློ་གསལ་གླིང་དང་ཨ་ནི་ཨེ་མོ་རི་གཙུག་ལག་སློབ་གཉེར་བར་ལ་ད་ཤེས་ཡོན་གྱི་འབྲེལ་ལམ་གྱི་ཚུལ་དུ་འབྲེལ་བ་དེ་དུ་བྱུང་བ་རེད་ལ། ཨ་ནི་དེ་ཅིག་ཨེ་མོ་རི་དང་བོད་ཀྱི་མཐུན་ཚོགས་ཞུས་ན་རེད། ད་དེ་ཨ་ནི་བློ་གསལ་གླིང་དང་ཨེ་མོ་རི་གི་བར་གྱི་ཤེས་ཡོན་འབྲེལ་ལམ་ཞུས་ན་རེད། དེ་སྐྱབས་མགོན་རིན་པོ་ཆེ་དབུ་བཞུགས་ཐོག་ནས་ཨ་ནི་ཅིག་98ལོ་ལ་བཙུགས་པ་རེད་ལ། ལགས་སོ། ཨ་ནི་ད་ལྟ་ང་རང་ཚོ་ཕ་གི་ད་ལྟ་ཨེ་མོ་རི་ད་བོད་ཀྱི་མཐུན་ཚོགས་ནང་ལོགས་ལ་འདི་འབྱོར་བ་ད་ལྟ་ལས་ཀའི་འཆར་གཞི་ད་ལྟ་གནང་བཞིན་པ་ག་ཚོད་ག་ཚོད་ཡོད་རེད་གཙོ་བོ། ད་གཙོ་བོ་ཅིག་ད་ལྟ་ཤེས་ཡོན་གྱི་ཅིག་ད་ལས་རིམ་འདི་ཚོ་རེད་དེ་ཨར་བ་ད་ནང་ཆོས་ཡིན་ན་རེད། བོད་ཀྱི་རིག་གཞུང་སྐད་ཡིག་ལ་སོགས་པ་ད་དེ་ཆ་བཞག་པ་ཡིན་ན་མཐོ་རིམ་སློབ་གྲྭའི་ད་ཅིག་དམའ་རིམ་ཟེར་ག་རེད་པ། ད་undergrad ཟེར་ཡ་དང་ད་ག་ནང་བཞིན་ཅིག་ཡང་ཅིག་དམིགས་བསལ་རིགས་གཅིག་རྐང་འཛིན་ལ་ཕེབས་མཁན་སློབ་ཕྲུག་ཚོ་ལ་ད་བོད་ཀྱི་ནང་ཆོས་ཐོག་ལ་ཨ་ནི་ཅིག་སློབ་གཉེར་གྱི་གོ་སྐབས་ཡོད་རེད་ལ། ད་ཡིན་ན་དམིགས་བསལ་གྱི་ལས་རིམ་ཡང་ཅིག་གལ་ཆེ་བ་ཨ་ནི་ཨེ་མོ་རི་དང་བོད་ཀྱི་ཚན་རིག་ལས་རིམ་ཞུ་བྱས། ད་དེང་དུས་ཚན་རིག་ལས་རིམ་ཅིག་བོད་ཀྱི་དགེ་འདུན་པ་ཚོ་ལ་ཅིག་ཕུལ་ཡས་ཀྱི་ལས་རིམ་ཅིག་ཡོད་རེད་ལ། ད་དེ་མིན་གྱི་ད་ལྟ་ཅིག་དཔྱད་སྒོམ་གཞི་ལ་བཞག་པའི་བྱམས་བརྩེ་ཡི་སྒོམ་སྒྲུབ་ཀྱི་ལས་རིམ་ཅིག་ཡོད། དེ་མིན་ཨ་ནི་ཡང་ཅིག་བོད་སྨན་ཉམས་ཞིབ་ཀྱི་སྡེ་ཚན་ཅིག་ཡོད་རེད་ལ། ཨ་ནི་ད་ག་ནང་བཞིན་ད་ལྟ་ཉེ་བའི་ཆར་ལ་ད་ཅིག་སྐྱབས་མགོན་རིན་པོ་ཆེ་གི་ཐུགས་དགོངས་བཞིན་ཨ་ནི་ཅིག་ཆོས་ལུགས་དང་མ་འབྲེལ་བའི་ཅིག་བཟང་སྤྱོད་ཀྱི་ལས་རིམ། འོ་དེ་ནི་ཅིག་གི་དུས་ད་ལྟ་དེ་ཁོ་ད་ལྟ་གསར་པ་རེད་ལ། ལགས་སོ། ད་ལྟ་འདི་ང་ཚོས་ད་ལྟ་འདུག་བྱས་རྗེས་ད་བྱ་ར་བྱས་པ་ཞུ་མ་རེད་པས། འདུག་བྱས་པའི་བརྒྱུད་རིམ་ནང་ལོགས་ལ་ང་རང་ཚོའི་དགེ་འདུན་ཚོར་ཕ་གིའི་རང་བྱུང་ཚན་རིག་གི་ངོ་སྤྲོད་གནང་ཡ་དེའི་ད་ལྟ་ལས་འཆར་དེ་ད་ཨེ་མོ་རི་དང་བོད་ཀྱི་ཚན་རིག་གི་ལས་འཆར་ཞུ་དགོས་རེད་པ། དེ་ལོ་ཡང་མང་པོ་ཅིག་ཕྱིན་པ་ཡིན་ས་རེད། ཅིག་ཨ་ནི་ཅིག་ཕྱག་དེབ་མང་པོ་མཇལ་ཡ་འདུག་འདི་ཡིན་དུས་ཙམ་པ་དེ་དང་པོ་བཙུགས་གནང་དུས་ཀྱི་དམིགས་ཡུལ་འབྱོར་བ། འདི་ག་འདྲས་ཅིག་ཡིན་ན། ཨ་ནི་དང་པོ་ཕ་གི་ལས་འཆར་གཞི་བཏིང་གནང་དུས་ཙམ་པ་དེའི་སྐབས་དེ་དུས་ཙམ་པ་ཁོར་ཡུག་རེ་ཅིག་ག་འདྲས་ཅིག་ཡོད་ན། ཅིག་ད་གང་ཟེར་ན་ལས་ཀ་འཆར་གཞི་གཞན་དག་སུ་གང་ཅིག་བྱས་མེད་མགྱོགས་ལས་ཀ་ཅིག་དབུ་བཙུགས་གནང་དགོས་ཡོད་དུས་ཙམ་པ་ད་འདིའི་ནང་ལོགས་ལ་མིའི་མཐུན་རྐྱེན་ཡག་པོ་དགོས་རེད། ཨ་ནི་ཅིག་གི་འཆར་གཞི་འདི་གྱད་དེ་ཡག་པོ་དགོས་རེད། ཡི་གེ་སྒྱུར་མཁན་འདི་གྱད་དེ་ཡག་པོ་དགོས་རེད་པ། དེ་ཡིན་དུས་ཙམ་སྐབས་དེ་དུས་ཙམ་པ་ཁོར་ཡུག་འདི་ག་འདྲས་ཅིག་ཡིན་ན། དམིགས་ཡུལ་འདི་ག་རེ་སེམས་ནང་བྱས་འདི་བཙུགས་གནང་ཡོད་མིན། ད་ཨེ་མོ་རི་དང་བོད་ཀྱི་ཚན་རིག་ལས་རིམ་བཙུགས་ཡ་གི་ད་དམིགས་ཡུལ་གཙོ་བོ་དེ་ད་འདི་ད་སྐུ་མདུན་གྱི་དགོངས་བཞེད་རེད་དེ་ཨར་བ་ལ། སྐྱབས་མགོན་རིན་པོ་ཆེ་ནས་ད་ཕལ་ཆེར་ལོ་30་ཧ་ལམ་40་ཉེ་བའི་འཁོར་དེ་ནས་གཅིག་ནས་ཨ་ནི་གཅིག་ཚན་རིག་དང་གཅིག་དམིགས་བསལ་གྱི་གཅིག་བགྲོ་གླེང་རེད། གཅིག་ མཉམ་འབྲེལ་གྱི་ཐོག་ནས་ཡང་ཅིག་ག་ཤེས་ཡོན་ཨ་ནི་བྱེད་པའི་གི་འདུག་ལས་རིམ་འདུག་མང་པོ་ཅིག་ལོ་ཕལ་ཆེར་40་གོང་ནས་འདུག་དབུ་ཚུགས་གནང་བྱས་འདུག་བྱུང་བསྡད་ཡོད་རེད། ད་དགེ་འདུན་པ་ཚོ་ལ་ཅིག་དེང་དུས་ཀྱི་ཚན་རིག་གི་སློབ་གཉེར་གོ་སྐབས་ཆ་བཞག་པ་ཡིན་ན། 99་དུ་བ་ནས་ཕྱི་ལོ་1999་དུ་བ་ནས་ཅིག་ཟབ་སྦྱོང་གི་ཚུལ་དུ་ད་ཅིག་ལོ་གཅིག་ལ་བདུན་ཕྲག་གཉིས་གསུམ་སོགས་དེ་ནས་དེ་ད་ལྟ་རྡ་ས་བོད་ཀྱི་དཔེ་མཛོད་ནས་གོ་སྒྲིག་ཞུས་བྱས་འདུག་ཕུལ་ཡག་འདུག་བྱུང་བ་རེད་ལ། ད་ཡིན་ན་2006་གི་ལོ་ལ་ད་ལྟ་ཅིག་ཤེས་ཡོན་འདུག་ཕུལ་དགོས་དུས་ཙམ་པ་ད་དེ་ལ་ཀློག་དེབ་དགོས་ཀྱི་ཡོད་རེད། ཨ་ནི་དེ་ཡང་ཅིག་ཚད་ལྡན་ཅིག་ཆ་ཚང་བ་ད་གང་ཅི་ཚན་རིག་སྤྱིར་བཏང་དེ་རྒྱ་ཆེན་པོ་ཞིག་རེད། དེ་ཡིན་ན་ཡང་ད་དེ་ནང་ནས་ཅིག་ཉེ་བར་མཁོ་བ་ད་དགེ་འདུན་པ་ཚོ་ལ་ཉེ་བར་མཁོ་བ་ཞུ་དགོས་རེད་པས། དེ་གལ་ཆེ་བ་སྡེ་ཚན་ཁ་ཤས་ཅིག་ད་ཁོ་ཆ་ཚང་བ་ཅིག་འདུག་ཅིག་གིས་ད་སློབ་ཚན་བཀོད་སྒྲིག་བྱས། ཨ་ནི་ཅིག་དེ་ཤེས་ཡོན་ཕུལ་ཡས་འདི་ནས་ཀྱི་ད་སྐྱབས་མགོན་རིན་པོ་ཆེ་གི་དགོངས་པ་ད་སྔོན་མ་ནས་ཡོད་པ་རེད། ཨ་ནི་དཔེ་མཛོད་ཀྱི་དབུ་འཛིན་དགེ་བཤེས་ལྷག་རྡོར་ལགས་ད་གང་ཅི་དབུ་འཛིན་བསྐོ་བཞག་འདུག་2006་ལོ་ལ་འདུག་གནང་2005་ལ་གནང་བ་རེད་ལ། བྱས་ཙང་འདི་ཡིན་དུས་དགེ་བཤེས་ལགས་ཀྱི་སྐུ་མདུན་གྱི་དགོངས་པ་སྒྲུབ་ཡ་གི་ད་ག་རང་དགོངས་པ་ད་ཅིག་ཡོད་དུས་ཙམ་པ་ཨ་ནི་ཨེ་མོ་རི་ལ་ཡ་ད་ཨེ་མོ་རི་དང་བོད་ཀྱི་མཐུན་ཚོགས་དེ་བཙུགས་ནས་ལོ་ཁ་ཤས་ཤིག་འགྲོ་བ་བྱས་འདུག་ཡིན་དུས་ཨ་ནི་ཅིག་མཐོ་རིམ་སློབ་གྲྭ་གཅིག་གི་ཐོག་ནས་ད་ཅིག་ད་ལྟ་ལས་འགུལ་དེ་འགན་དེ་ཅིག་འཁྱེར་ཐུབ་པ་ཡིན་ན་ཨ་ནི་ཅིག་སྒྲུབ་ཐུབ་པ་ཅིག་ཡོང་ས་རེད་བསམ་བྱས། ཨ་ནི་དགེ་བཤེས་ལྷག་རྡོར་ལགས་རེད། ཨ་ནི་ཅིག་ད་ནང་བཞིན་ཨེ་མོ་རི་ལ་མ་གི་ཕ་གི་ད་ང་རེད། ད་ནང་བཞིན་ཨ་ནི་དགེ་རྒན་ད་བོད་ཀྱི་ཅིག་བོད་དོན་ཐོག་ལ་རྒྱབ་སྐྱོར་ཡག་པོ་ཡོད་མཁན་དེ་ནི་ལྷག་པར་དུ་ངེད་ཀྱི་སློབ་སྟོན་པ་ཌོག་ཊར་རོ་བར་པོལ་ཞུ་མཁན་ཅིག་ཡོད། ཁོ་རང་ཚོ་ད་ལྟ་ཅིག་ཐོག་མར་ཅིག་དེ་གྲོས་བསྡུར་བྱས་འདི་ཚུགས་ཐུབ་ཀྱི་ཡོད་མེད། འདི་མཐོ་རིམ་སློབ་གྲྭའི་ཐོག་ནས་ད་འདི་དགེ་མཚན་ཆེན་པོ་ཡིན་པ་ཅིག་འདུག་ངོས་འཛིན་གནང་དུས་ཙམ་པ་ཨ་ནི་སྐྱབས་མགོན་རིན་པོ་ཆེ་ལ་དགོངས་སྐོར་ཞུས། ཨ་ནི་སྐུ་མདུན་ནས་འདི་ཞེ་དྲག་ཡག་པོ་འདུག་ཨ་ནི་དཔེ་མཛོད་ཀྱི་འགན་འཁྱེར་བྱས་ཨེ་མོ་རི་དང་ཟུང་འབྲེལ་ཐོག་ནས་འདུག་བཙུགས་དགོས་འདུག་ཅེས་འདུག་བཀའ་ཕེབས་པ་རེད་ལ། བྱས་ཙང་ལགས་ལགས། ད་ནི་ང་ཚོས་དེ་ང་རང་ཚོའི་ཕ་གི་ལས་གཞི་འདི་བརྒྱུད་བྱས་ཕྱག་དེབ་མང་པོ་ཞེ་པོ་ཅིག་མར་དངོས་སུ་རང་ཅིག་དཔེ་སྐྲུན་གནང་ཨེ་འདུག་ཟེར་བྱས་བོད་ཡིག་ནང་ལོགས་ལ་མཇལ་ཡས་འདུག་ད་ག་ནང་བཞིན་དེ་ཚན་རིག་གི་སློབ་དེབ་ཞུ་ཡས་དང་། ཨ་ནི་ཀླད་པའི་གནས་ལུགས་ཞུ་ཡས་དང་། ད་འདིའི་རིགས་དེབ་མང་པོ་ཅིག་ཡོད་པ་སོང་ཙང་། ངས་དགེ་བཤེས་ལགས་བཀའ་འདྲི་ཞུ་ཡས་དེ་གཅིག་དེ་ཡིན། ད་ལྟ་དམིགས་བསལ་གྱི་རང་བྱུང་ཚན་རིག་ནང་ལོགས་ནས་རེད། ཡང་མིན་ན་ཅིག་དེང་དུས་ཚན་རིག་ཞུ་ནས་མི་འདུག་དེའི་གཞི་ནང་ལོགས་ནས་བརྗོད་བྱ་བྱེ་བྲག་པ་ཅིག་ཚུར་བདམས་ཐོན་གནང་ཡས་ཀྱི་གནང་རྒྱུ་ཟེར་བ་ཅིག་འདི་ཚོགས་ཆུང་རེ་ཡོད་རེད་པས། འདི་རྒྱུ་མཚན་ག་འདྲས་ཅིག་གཟིགས་བྱས་འདི་གས་ཚུར་བདམས་ཐོན་གནང་གི་ཡོད་རེད། དཔེ་ཆ་བཞག་ན་འདི་དེ་ཡིན་པས་ནི་ཀླད་པའི་གནས་ལུགས་ཞུ་ཡས་ཡོད་རེད། ལགས་ལགས་ལགས་ལགས། ཡང་མིན་ན་ཅིག་ཕ་གི་དམིགས་བསལ་གྱི་ཅིག་དགོན་སྡེ་ཁག་ནང་ལོགས་དགོས་མཁོ་རེ་ཞིག་ཡོད་ཅེས་གཟིགས་བྱས་འདུག་བདམས་ཐོན་གནང་གི་ཡོད་རེད་པས། འདི་དང་པོ་ཅིག་དགོངས་པ་རེད། འདི་ག་འདྲས་བྱུང་བ་ཡིན་ན། ད་འདི་གི་ཞུས་པ་ནང་བཞིན་རེད། ཚན་རིག་འདི་ཞེ་དྲག་གི་ཅིག་རྒྱ་ཆེན་པོ་རེད་བ། རྒྱ་ཆེན་པོ་རེད། ད་ཡིན་དུས་འདི་ནང་ནས་ད་ཅིག་དམིགས་བསལ་གྱི་དགེ་འདུན་པ་ལ་ཉེ་བར་མཁོ་བ་ཅིག་སྡེ་ཚན་གལ་ཆེ་བ་ག་རེ་ཆགས་ཀྱི་ཡོད་མེད་འདི་སྐྱབས་མགོན་རིན་པོ་ཆེ་རང་ལ་དགོངས་སྐོར་ཞུས་པ་རེད་ལ། ཨ་ནི་འདི་2006་ལོ་ལ་རེད་ལ། དེ་དུས་སྐྱབས་མགོན་རིན་པོ་ཆེ་ལ་དགོངས་སྐོར་ཞུ་དུས་ཙམ་པ་སྐྱབས་མགོན་རིན་པོ་ཆེ་ནས་ནི་ད་ལྟ་དབང་རྩའི་ཚན་རིག་ད་ཀླད་པའི་སྐོར་དེ་རེད་བ་ལ། དབང་རྩའི་ཚན་རིག་འདི་གལ་ཆེན་པོ་ཞེ་དྲག་ཡིན་པ་དང་། ད་ག་ནང་བཞིན་ཅིག་ད་ལྟ་དངོས་ཁམས་རིག་པ། འདི་ཚོས་ཅིག་ཞེ་དྲག་གི་གལ་ཆེན་པོ། ད་ད་ག་ནང་བཞིན་ཚེ་སྲོག་རིག་པ་ཞུ་ག་རེ་བ། འོ་འདི་རིགས་ད་འདི་ཚོ་གསུམ་སྐྱབས་མགོན་རིན་པོ་ཆེ་ནས་ཅིག་སློབ་ཚན་ཅིག་བཟོས་ན་དགེ་མཚན་འདུག་ཅེས་ཅིག་འདུག་སྐྱབས་མགོན་རིན་པོ་ཆེ་རང་ནས་བཀའ་ཕེབས་པ་རེད་ལ། ད་འདི་སྡེ་ཚན་གསུམ་གྱི་ནང་ལོགས་ད་ཅིག་ལོ་ཐོག་མའི་ཆ་ལ་ལོ་ལྔ་གི་སློབ་ཚན་བཟོ་ཡ་འདུག་འཆར་གཞི་བསྒྲིགས་པ་རེད། ད་དེ་ལ་ཚོགས་ཆུང་ཅིག་ཡོད་རེད་ལ། དེ་ད་ནི་ཨེ་མོ་རི་གཙུག་ལག་སློབ་གཉེར་ཁང་ལ་ཚོགས་ཆུང་ཅིག་བཟོས། ཨ་ནི་དེ་ཆ་བཞག་པ་ཡིན་ན་ཡང་ཅིག་སློབ་སྟོན་པ་ཐོག་མའི་ཆ་ལ་སློབ་སྟོན་པ་མང་པོ་ཅིག་གདན་འདྲེན་ཞུས། ཨ་ནི་ཅིག་ད་ལྟ་བརྗོད་བྱ་སྒྲིག་སྟངས་དེ་ད་ཁོ་གནས་རིམ་དེ་གཞི་རིམ་ནས་དགོས་ཀྱི་ཡོད་མེད། ཡང་ཅིག་འབྲིང་རིམ་ནས་དགོས་ཀྱི་ཡོད་མེད། ད་དགེ་འདུན་པ་ཚོ་ལ་འཚམ་པ་ཅིག་དགོས་ཀྱི་ཡོད་རེད་བ། ཕྱོགས་གཅིག་ནས་དགེ་འདུན་པ་ཚོ་ད་ཅིག་ད་ལྟ་ལྷག་པར་དུ་ཅིག་མཚན་ཉིད་དཔེ་ཆ་ གཟིགས་མྱོང་བ་སོང་ཙང་ཅིག་རིག་པ་ཅིག་བཀྲ་པོ་དང་དེ་ཚོ་ཡོད་པ་གང་ཞིག་ལ་ཡང་ཅིག་ད་ལྟ་ཨང་རྩིས་དང་དེ་ཚོ་ལ་ད་ཐུགས་རྒྱུས་མེད་དུས་ཙམ་པ་ཡང་ཚན་རིག་དེ་སློབ་ཁྲིད་བྱས་ཡོང་དུས་ཙམ་པ་ཨང་རྩིས་དེ་ད་ཚན་རིག་གི་སྐད་ཡིག་ཡིན་ཟེར་གྱི་ཡོད་རེད། བྱས་ཙང་དེ་ཡིན་དུས་ཚན་རིག་དེ་རྒྱུས་མེད་དུས་ཙམ་ཁ་སོ་ཨང་རྩིས་དེ་ཐུགས་རྒྱུས་མེད་དུས་ཙམ་པ་ད་ཡང་བརྗོད་བྱ་སྒྲིག་སྟངས་དེ་ཅིག་ཏོག་ཙམ་མི་འདྲ་ཅིག་སྒྲིག་དགོས་འདུག་ཆགས་པ་རེད་ལ། བྱས་ཙང་དེ་ཡིན་ན་ཡང་ཐོག་མ་ལོ་5འི་རིང་ལ་རྡ་རམ་ས་ལ་ལ་དགེ་འདུན་པ་ཚོ་ཚུར་གདན་འདྲེན་ཞུས། དགོན་སྡེ་22ནས། དེ་ལོ་5འི་རིང་ལ་ད་ལྟ་དེ་ད་སློབ་ཁྲིད་དུ་ཨེ་མོ་རི་ནས་སློབ་དཔོན་རྣམ་པ་ཚོ་ཚུར་ཕེབས། ཨ་ནི་བདུན་ཕྲག་6རིང་ལ་ཕ་གིའི་ཟབ་སྦྱོང་ཚོགས་བྱས་འདུག་ལོ་རེ་རེ་ལ་འདུག་གནང་། ད་དེ་དང་མཉམ་དུ་ཨ་ནི་ཅིག་ཀློག་དེབ་དེ་བཟོ་གི་བཟོ་གི་བྱས་ལོ་རེ་རེ་རེ་གི་འོ་འདུག་བྱས་ནས་འདུག་གནང་བ་རེད། ད་དེ་ལོ་5བྱས་དེ་ནས་ཡང་ཅིག་ལོ་1འཕར་མ་བྱས་བྱས་ལོ་6གི་ད་ཅིག་ཚོད་ལྟ་བཟོ་རོགས་རེད་བ་ལ། ད་དེ་འགྲུབ་ཡོང་དུས་ཙམ་པ་ཨ་ནི་ད་དེའི་གཞུག་གུ་དེ་ལ་དགོན་སྡེ་ཁག་ལ་དངོས་སུ་ལག་བསྟར་ཅིག་གནང་དགོས་དུས་ཨ་ནི་གཞི་ནས་ད་ཨ་ལས་ལོ་དང་པོ་དེ་ལ་ཅིག་ཚན་རིག་གི་ངོ་སྤྲོད་ཅིག་ཀློག་དེབ་ཁ་ཤས་བཟོས་བྱས་ཨ་ལས་ངོ་སྤྲོད་ཅིག་ཞུས་ན་མ་གཏོགས་ལམ་སང་ཅིག་ང་ཚོས་བཟོས་བཞག་པའི་ཀློག་དེབ་དང་པོ་དེའི་ཐོག་ནས་ཅིག་སློབ་ཁྲིད་བྱས་པ་ཡིན་ན་ཏག་ཏག་གནས་ས་མ་རེད་ཅེས་ཞུ་དུས་བསམ་འཆར་སླེབས། འོ་འདུག་སེ་ཡོང་དུས་ཨ་ནི་ཅིག་ད་དེ་ཡང་ད་ལྟ་སློབ་ཚན་བཞི་པ་དེ་ད་དེ་ཅིག་ན་ཚན་རིག་གི་ལྟ་གྲུབ་བྱས་བྱས་འོ་འདི་ད་བཞི་པ་དེ་བཟོས་བྱས་འོ་འདི་ནང་ལ་ཆ་བཞག་པ་ཡིན་ན་ད་ལོ་རིམ་དང་པོ་དེ་ལ་ཀློག་དེབ་བཞི་ཡོང་གི་རེད། ད་ལྟ་ལོ་རིམ་གཉིས་པ་ད་ཚན་རིག་ལྟ་གྲུབ་དེ་ད་ལོ་དང་པོ་མ་གཏོགས་བསླབ་མ་དགོས་དུས་དེ་ནས་ད་ལོ་རིམ་གཉིས་པ་ནས་བྱས་ནས་ཀློག་དེབ་གསུམ་གསུམ་ཡོང་གི་རེད་བ། ད་སྡེ་ཚན་རེ་རེ་ལ་ཀློག་དེབ་རེ་རེ་བྱས་བྱས་འོ་འདུག་བྱས་ནས་ད་ད་ལྟའི་ཆ་ལ་ལོ་3གྱི་ད་དངོས་གཞི་ལག་བསྟར་གྱི་ཁོངས་ནས་ལོ་3འགྲོ་ཚར་རེད་ལ། བྱས་ཙང་འདི་ཡིན་དུས་ཀློག་དེབ་དགུ་དང་བཞི་13རེད་བ། ད་ཀློག་དེབ་13གྲུབ་ཚར་རེད་ལ། ད་འདི་ཡིན་དུས་ད་ལོ་དུས་སང་ཀློག་དེབ་གསུམ་བྱས་འོ་འདུག་བྱས་ནས་བཞི་པ་ལྔ་པ་དྲུག་པ་བར་དུ་ཡོང་དུས་ལོ་6རིང་ལ་ད་ཀློག་དེབ་19འདུག་ཨ་ནི་ཅིག་པར་སྐྲུན་ཁོ་དགེ་འདུན་པ་རང་གི་ཆེད་དུ་ཅིག་ད་ལྟ་ཕྱོགས་སྒྲིག་བྱས་བྱས་ཨ་ནི་པར་སྐྲུན་ཞུས་པའི་ད་ཀློག་དེབ་19ཆགས་ཡོང་གི་རེད་ལ། ལགས་སོ་ལགས་སོ། ཨ་ནི་ད་ལྟ་འདི་ཡོད་རེད་བ། རང་བྱུང་ཚན་རིག་གི་བརྡ་ཆད་ཀྱི་ཐ་སྙད་མང་པོ་ཞེ་པོ་ཅིག་ཡང་མིན་ན་བོད་སྐད་ནང་ལོགས་ལ་གསར་པ་བཟོ་གནང་དགོས་ཀྱི་ཡོད་རེད། ཡང་མིན་ན་ཅིག་བོད་ནས་བཟོས་གནང་རྒྱུ་འདི་འདྲའི་ད་ཨ་ནི་ཅིག་འདི་སྔོན་ལ་ཅིག་རྡ་རམ་ས་ལ་བོད་ཁྱིམ་ནང་ལ་བེད་སྤྱོད་གནང་ཡ་ཡིན་ནའི་རེད། ད་ཅིག་སྤྱིར་བཏང་ནས་ཐ་སྙད་ཁ་ཤས་ཅིག་འཁྱར་བསྡད་ཡོད་རེད་བ། འདི་ཡིན་དུས་ཙམ་པ་མང་ཆེ་ཅིག་ཐ་སྙད་འདི་གའི་འདི་ཨེ་མོ་རི་ནང་ལོགས་ནས་བརྡ་ཆད་ཐ་སྙད་གསར་པ་བཟོས་གནང་བ་ཞེ་ཅིག་རེད་པས། ཡང་མིན་ན་ཅིག་ཡར་མར་ཅིག་གོ་བསྡུར་གནང་འདི་གའི་ཚུར་རུག་རུག་བཟོས་གནང་འདུག་སེ་གནང་གི་ཡོད་རེད། འདི་བརྒྱུད་རིམ་ག་འདྲས་ཅིག་འགྲིམ་བཟོས་གནང་ཡོད་ན། ལགས་རེད་ལ། ད་དེ་ཚན་རིག་གི་སློབ་ཁྲིད་དེ་ཨ་ལས་དགེ་འདུན་པ་ཚོ་ལ་ཅིག་ཕུལ་དགོས་དུས་ཙམ་པ་ད་བོད་སྐད་ཐོག་ལ་ཕུལ་དགོས་པ་རེད་བ། བྱས་ཙང་འདི་ཡིན་དུས་ཨ་ནི་ཅིག་ཚན་རིག་གི་ཀློག་དེབ་དེ་ཚོ་ཚང་མ་ཅིག་བོད་སྐད་ཐོག་ལ་བསྒྱུར་དགོས་ཡ་དེ་གལ་ཆེན་པོ་ཅིག་ཆགས་ཡོང་གི་རེད། བྱས་ཙང་འདི་ཡིན་དུས་ད་ལྟ་ཨེ་མོ་རི་དང་བོད་ཀྱི་ཚན་རིག་ལས་རིམ་ཐོག་ནས་ཆ་བཞག་ན་ད་གལ་ཆེ་བ་ཅིག་ལོ་ཙཱ་བ་ཚོ་འདུག་ཆགས་ཡོང་གི་རེད། དེ་ཡིན་དུས་ཨེ་མོ་རི་མཐོ་རིམ་སློབ་གྲྭ་ལ་ཆ་བཞག་ན་ང་ཚོ་གསུམ་ཡོད་ལ། ད་ལྟ་ཕ་གི་རང་ཁོ་གཏན་དུ་ཅིག་ད་ལྟ་ཅིག་ཡིག་སྒྱུར་གནང་མཁན། ད་ཐ་སྙད་ཆ་བཞག་པ་ཡིན་ན་ཐ་སྙད་དེ་ཚོས་ད་མང་པོ་ཅིག་ཁོ་རང་ཚོ་གིས་གསར་པ་ཅིག་བཟོས་གནང་དགོས་བྱེད་དགོས་པ་རེད། ད་ཡིན་ན་ཡང་ཅིག་ད་ལྟ་ཕུན་ཚོགས་ལགས་ཀྱིས་གསུངས་པ་ནང་བཞིན་རེད། བོད་ནས་བསྒྱུར་བཞག་པ་རེད། ད་ག་ནང་བཞིན་རྒྱ་གར་ནང་ནས་ཡིན་ན་ཤེས་རིག་རེད། བོད་ཁྱིམ་ནས་ཅིག་ཚན་རིག་གི་ཀློག་དེབ་མང་པོ་ཅིག་བསྒྱུར་ཡོད་རེད། ད་དེ་ཚོ་ལ་ཡང་ཅིག་བསྡུར་གི་བསྡུར་གི་བྱས། ད་ལྷག་པར་དུ་ལོ་རེ་རེ་ལ་ང་ཚོས་ཨ་ནི་ཅིག་ཐ་སྙད་ད་བརྡ་ཆད་གཏན་འབེབས་ཀྱི་ཚོགས་འདུ་རེ་རེ་ཚུགས་པ་རེད་ལ། ད་ཨེ་མོ་རི་ལ་འོ་དེ་ལ་ཆ་བཞག་པ་ཡིན་ན་ཨ་ནི་ཅིག་ད་ལྟ་ཚན་རིག་ཐོག་ལ་ཐུགས་རྒྱུས་ཡོད་མཁན། ཨ་ནི་ཅིག་ཡང་འགྱུར་ཐོག་ལ་ཅིག་ཉམས་མྱོང་ཡོད་མཁན། ཨ་ནི་ཅིག་མཁས་དབང་ཚོ་རྒྱ་གར་ནང་ནས་ཡིན་ན་རེད། ཡང་ཨ་རི་ནང་ལ་བཞུགས་མཁན་དེ་ནས་ཁ་ཤས་ཡོད་རེད། འོ་ཚུར་ཨེ་མོ་རི་ལ་ད་བདུན་ཕྲག་ཐོག་མ་བདུན་ཕྲག་གཅིག་རེད། ད་ཕྱིས་སུ་བདུན་ཕྲག་གཅིག་དེ་ཐུང་དྲགས་ཙང་བདུན་ཕྲག་གཉིས་ཀྱི་རིང་ལ་འོ་འདུག་ཨ་ནི་ཅིག་ད་ལྟ་ཐ་སྙད་ད་ང་ཚོ་ལོ་ཙཱ་བ་ཚོ་གི་ཐ་སྙད་ཨ་ལས་ཅིག་རོབ་ཚོད་ཅིག་བཟོས་བཞག་པ་དེ་ཚོ་ཐོག་ལ་ཨ་ནི་དེ་ཡང་བསྐྱར་དེ་ལ་ཅིག་ཕར་གོ་བསྡུར་བྱས། ཨ་ནི་ཅིག་ད་ག་ནང་བཞིན་ཚན་རིག་དགེ་རྒན་ཁོ་རང་ཚོས་གདན་འདྲེན་ཞུས། ཡང་ཁོ་ཐ་སྙད་གཅིག་ཡིན་པ་ཡིན་ན་དེ་ཅིག་རྒྱབ་ལྗོངས་ཀྱི་གནས་ཚུལ་དེ་ཁོ་གནས་ཚུལ་དེ་མ་ཤེས་པ་ཡིན་ན་མཚམས་མཚམས་ཡང་ཐ་སྙད་དེ་ཐད་སྒྱུར་བྱས་ཡོང་དུས་ཙམ་པ་དོན་དག་ཏག་ཏག་མ་གནས་པ། འོ་དེ་ཡང་ད་གཟབ་གཟབ་ཞུས་བྱས་བྱས་དུས་ཐ་སྙད་དུ་གཏན་འབེབས་བྱས་ཐབས་ཤེས་བྱེད་དགོས་པ་རེད་ལ། ལགས་སོ་ལགས་སོ། ད་ལྟ་ངས་དཔེ་མཚོན་རེ་ཞུས་པ་ཡིན་ན་ད་ལྟ་ཀླད་པའི་ གནས་ལུགས་ཀྱི་ད་ཅིག་བརྗོད་གཞི་འདི་བདམས་གནང་དུས་ཙམ་པ་འདི་ནང་ལོགས་ཀྱི་འདི་གས་འདི་ཀླད་པའི་བརྒྱུད་རིམ་འདི་གས་འདི་ཡོད། ད་བོད་སྐད་ནང་ལ་ཡོད་པ་བྱས། མེད་པ་འདི་གས་འདི་ཚུར་ད་བོད་སྐད་ནང་ལ་ལོ་ཙཱ་བ་ཁྱེད་རང་ཚོའི་ལོ་ཙཱ་རྣམ་པ་ཚོས་བསྒྱུར་གནང་དགོས་ཡོད་རེད་པ། ཨ་ནི་འདི་ད་ལྟ་དགེ་བཤེས་ལགས་གསུང་དུས་ཕ་གིར་ག་ཚོད་ལ་ཆེད་ལས་ཀྱི་ཚོགས་འདུ་ཅིག་ཚོགས་གནང་། ཨ་ནི་ཟླ་བ་བདུན་ཕྲག་གཅིག་ནང་ལ་གྲོས་བསྡུར་གནང་། ཆེད་ལས་འདིའི་ནང་ལ་ད་དཔེ་མཚོན་རེ་ཞུས་མིན་ན་ད་འདུག་སེ་གནང་གི་ཡོད་རེད་པས། ད་ལྟ་ཀླད་པའི་ད་དབང་རྩའི་འདི་བརྗོད་བྱ་འདི་སླེབས་དུས་ཙམ་པ་ཨ་ནི་བོད་པ་ཅིག་དབང་རྩ་ཡིན་པ་ཡིན་ན་ད་ཅིག་ཅིག་ཕྱི་ལུགས་ཨེམ་ཆི་དང་འབྲེལ་བ་ཡོད་པ་ཆགས་ཀྱི་ཡོད་རེད་པ། དེ་འདྲས་ཅིག་བོད་པའི་ཨེམ་ཆི་ཕྱི་ལུགས་ཨེམ་ཆི་འདི་དང་ཡང་མིན་ན་ཅིག་གསོ་བ་རིག་པ་བོད་ཀྱི་གསོ་བ་རིག་པ་རང་གི་ཅིག་ཐོག་ནས་ཡང་ཅིག་ཀླད་པའི་འགྲོ་སྟངས་དང་དེ་ནས་གསུང་སྟངས་ཅིག་ཡོད་རེད་པ། དེ་འདྲས་ཅིག་ཚོགས་འདུའི་ནང་ལོགས་ལ་ཕ་གིའི་དབུ་བཞུགས་གནང་མཁན་གྱི་གྲས་ལ་བགྲོ་གླེང་གནང་མཁན་གྱི་གྲས་ལ་དེ་འདྲས་ཡོད་རེད་པས། ཡོད་རེད་ལ། ད་ང་ཚོ་དེ་ཨ་ལས་རྩ་བའི་ཅིག་འགྱུར་རང་གི་ཐོག་ལ་ཕྱག་ལས་གནང་མཁན་ལོ་ཙཱ་བ་ཨེ་མོ་རི་ལ་གནང་མཁན་རེད། ད་ནང་བཞིན་ད་ལྟ་བོད་ཀྱི་དཔེ་མཛོད་ལ་ཡང་ཅིག་ཚན་རིག་གི་སྡེ་ཚན་ཞིག་ཡོད་རེད་ལ། བྱས་ཙང་ཕ་གི་ལ་དེ་ལོ་ཙཱ་བ་བཞི་ལྔ་ཙམ་ཡོད་རེད་ལ། ད་དེ་ཚོ་ནང་ནས་ཁ་ཤས་ཅིག་གདན་འདྲེན་ཞུས། ཨ་ནི་ད་ནང་བཞིན་དེ་དགེ་བཤེས་ལྷག་རྡོར་ལགས་ཁོ་ན་ཁོ་ད་སྐྱབས་མགོན་རིན་པོ་ཆེ་གི་གསུང་སྒྱུར་ལོ་མང་པོ་ཞིག་ཞུས་མྱོང་བ་ཅིག་ཉམས་མྱོང་ཤུགས་ཆེན་པོ་རེད། བྱས་ཙང་ཁོ་ན་ད་དུས་རྒྱུན་ལོ་ལྟར་ཕེབས་ཀྱི་ཡོད་རེད། འདི་དང་མཉམ་དུ་ཡང་ང་ཚོ་དེ་ཨ་ལས་ཅིག་གཟུགས་པོའི་ནང་གི་ཅིག་ཆ་ཤས་རེད། དེ་ཚོ་མང་པོ་ཅིག་གི་ཐ་སྙད་ང་ཚོ་བོད་ཀྱི་གསོ་བ་རིག་པ་ནང་ལ་ཡོད་པ་རེད་བ། མང་པོ་ཅིག་འདི་ཡོང་དུས་ད་ལྟ་སྨན་རྩིས་ཁང་ནས་ཨེམ་ཆི་ལགས་ཚོ་གདན་འདྲེན་ཞུ་གི་ཡོད་ལ། དེ་ད་ཁོ་ཐ་སྙད་ཡོད་པ་ཡིན་ན་ད་ག་ནང་བཞིན་ཅིག་ནུབ་ཕྱོགས་ཀྱི་ཚན་རིག་ཐོག་ལ་ཐུགས་རྒྱུས་ཡོད་མཁན་ཡང་ཅིག་བོད་པའི་གཞོན་སྐྱེས་ནང་ནས་ཞུ་གི་རེད་པས། ད་མཁས་དབང་ཚོ་དེ་ནས་ཅིག་གང་ལ་གང་འཚམ་ཡོད་རེད་ལ། ད་ཁོ་རང་ཚོའི་གདན་འདྲེན་ཞུས། དཔེ་མཚོན་ཞུས་པ་ཡིན་ན་ད་ལྟ་ཨེམ་ཆི་བཀྲ་ཤིས་ལགས་ཞུ་མཁན་ཅིག་ཡོད། ཁོ་རང་ཆ་བཞག་པ་ཡིན་ན་ད་ལྟ་བོད་སྨན་ཐོག་ནས་ཅིག་ཆ་ཚང་ཅིག་དེ་ཐོན་དེ་སློབ་སྦྱོང་ཐོན་ཚར་བ་བྱས། ད་ག་ནང་བཞིན་ནུབ་ཕྱོགས་ཀྱི་ཡང་ཅིག་ད་ལྟ་ཚན་རིག་ཐོག་ནས་ཅིག་ཞེ་དྲག་གི་ཅིག་ཤེས་ཡོན་མཁྱེན་རྒྱ་ཆེན་པོ་ཡོད་མཁན། འོ་ཁོང་རང་ཆ་བཞག་ཡིན་ན་ལོ་མང་པོ་ཅིག་འདུག་སེ་ཕེབས་ཡ་བྱུང་བ་རེད་ལ། སྔ་མོ་ད་ལྟ་བོད་ལ་ཅིག་འདི་གས་དེ་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་སྐབས་ལ་བསྟན་བཅོས་འདི་བསྒྱུར་གནང་དུས་ཙམ་པ་དཔེ་དེ་ཞིབ་ཚགས་པོ་ཞེ་པོ་ཅིག་འདི་ཅིག་གནང་འདུག་འདི་ཡིན་དུས་ཙམ་པ་ད་ཅིག་དགེ་བཤེས་ལགས་མར་འགྲེལ་བཤད་འདུག་སེ་བསྐྱོན་གནང་དུས་ཙམ་པ་ང་ཚོ་འདི་སྤུས་དག་པོ་ཞེ་པོ་ཅིག་གནང་ཡ་དང་སྤུས་དག་པོ་ཡོང་ཡ་དང་འདི་འདྲས་ཀྱི་འབད་བརྩོན་གནང་གི་ཡོད་ཟེར། ང་ཚོ་འདི་གས་འདི་དཔེ་དེབ་ཀྱི་མཇལ་དུས་ཙམ་པ་ཅིག་ནང་དོན་འདི་གས་དེ་ཞེ་དྲག་ཅིག་གཏིང་ཟབ་པོ་ཡོད་པ་མཇལ་ཡ་དང་། ཨ་ནི་ཅིག་གི་ག་རེ་ཟེར་དགོས་རེད། དཔེ་དེབ་འདི་གས་དེ་ཕ་གིའི་བཟོ་བཀོད་ཟེར་མ་རེད། ད་ཅིག་གི་འདི་གས་དེ་ཚང་མ་ལོ་ཅིག་གི་ཉམས་དོད་པོ་སྣང་བ་འགྲོ་པོ་འདི་འདྲས་ཅིག་མཐོང་སོང་། ཨ་ནི་དགེ་བཤེས་ལགས་ད་ལྟ་ཕྱག་ལས་འདི་གས་དེ་ལས་རིམ་འདིའི་ནང་ལོགས་ལ་ད་ལོ་འདི་ག་ནང་ཐད་ཨ་ནི་ཕ་གིའི་དངོས་སུ་རང་དགོན་སྡེ་ཁག་ནང་ལོགས་ལ་སློབ་ཁྲིད་གནང་ཡག་གི་འདི་གས་དེ་དངོས་སུ་ལག་ལེན་བསྟར་གནང་གི་ཡོད་དུས་ཙམ་པ། སྤྱིར་བཏང་མ་གིའི་ད་ལྟ་དགོན་པའི་ནང་ལོགས་ལ་ད་གྲུབ་འབྲས་ཐོན་པ་ཞུ་དགོས་རེད་པ། དེ་གྲུབ་འབྲས་ཐོན་པ་རང་ཅིག་ག་འདྲ་རེ་བྱུང་གནང་སོང་། ད་ཨ་ལས་དེ་དགོན་སྡེ་གྲྭ་ཚང་ལ་ད་སློབ་ཚན་རང་དངོས་གཞི་ལག་བསྟར་བྱས་ནས་ད་ལོ་གསུམ་ཙམ་མ་གཏོགས་འགྲོ་གི་ཡོད་མ་རེད་པ་ལ། ཡིན་ན་འདི་ལ་བབས་པའི་གྲུབ་འབྲས་ཞེ་དྲག་ཡག་པོ་ཐོན་རེད་བསམ་གྱི་འདུག་ལ། དཔེ་ཆ་བཞག་པ་ན་ང་ཚོ་ཨ་ལས་མ་འོངས་པ་ལ་ད་སློབ་ཁྲིད་དེ་ཚོ་བྱུང་ན་དགེ་འདུན་པ་རང་ནས་ཅིག་གནང་ཐུབ་པ་ཅིག་དགོས་ཀྱི་ཡོད་རེད་ཤག་ད་འདི་ཡིན་དུས་ང་ཚོས་དེ་ཡང་ཅིག་ད་ལྟ་ལས་རིམ་འདིའི་ཆ་ཤས་ཅིག་ལ་དགེ་འདུན་པ་དྲུག་ཅིག་ཕར་ཨེ་མོ་རི་ལ་གདན་འདྲེན་ཞུས། ཡང་ལོ་གཉིས་ཅིག་ཚན་རིག་རང་གི་ཅིག་སློབ་སྦྱོང་གི་གོ་སྐབས་ཕུལ་ཅིག་འདུག་བྱས་བྱུང་བ་རེད་ལ། བྱས་ཙང་འདི་ལ་ཆ་བཞག་ན་དགེ་འདུན་པ་12་ད་ལྟ་ལོ་གཉིས་གཉིས་ཀྱི་སློབ་ཚན་སློབ་སྦྱོང་ཐོན་བྱས་ད་ཕ་གི་རང་རང་སོ་སོའི་གྲྭ་ཚང་ལ་ཕར་ཕེབས་བྱས་ནས་ཚན་རིག་སློབ་ཁྲིད་གནང་ཡ་དང་དེ་ཚོ་ཕྱག་ལས་གནང་བཞིན་པ་རེད། ད་སློབ་ཕྲུག་ཚོ་ཆ་བཞག་པ་ཡིན་ན་ཚན་རིག་གི་ཅིག་སློབ་ཁྲིད་དེ་ད་ཅིག་ངེས་ཅན་གྱི་ཁོ་ད་ལྟ་སློབ་ཚན་ནང་ལ་དུ་སླེབས་བསྡད་ཡོད་རེད། ད་གྲྭ་ཚང་དགོན་སྡེ་ཆེ་བ་ད་འབྲས་སྤུངས་སེ་ར་ཨ་ནི་ཅིག་དགའ་ལྡན་གསུམ་དེ་ལ་ད་དེ་དང་དེ་བཞིན་གྱི་ཉེ་འཁོར་གྱི་ཡང་ཅིག་དགོན་པ་གྲྭ་ཚང་དཔེར་ན་བཀྲ་ཤིས་ལྷུན་པོ་རེད། ར་སྟོད་དང་ཡང་ཅིག་ས་གནས་ གི་གྲྭ་ཚང་ས་སྐྱ་གྲྭ་ཚང་ཅིག་ཡོད་རེད། འབྲས་སྤུངས་ལ་དེ་མོན་གྷོ་ལ་ཆ་བཞག་པ་ཡིན་ན། ཁོ་རང་ཚོ་ལ་ད་འདུག་སེ་ཡིན་དུས་ད་ལྟའི་བར་དུ་ཕལ་ཆེར་ལོ་ག་ཞུ་གར་ཞུ་བ་རེད། ད་ལོ་གསུམ་ནང་ལོགས་ལ་དགེ་འདུན་པ་1500་སྐོར་ད་དེ་ནང་ལ་མཉམ་ཞུགས་གནང་ཡག་གི་གོ་སྐབས་དུ་བྱུང་བསྡད་པ་རེད་ལ། བྱས་ཙང་འདི་ཡིན་དུས་ཨ་ལས་དགེ་འདུན་པ་ཚོའི་ཐོག་ནས་ཅིག་ཚན་རིག་གི་ཐོག་ལ་མཁྱེན་རྒྱ་དེ་གང་ལ་གང་འཚམ་ཅིག་བྱུང་བསྡད་ཡོད་རེད། ཨ་ནི་ཨ་ལས་དཔེ་མཚོན་བཞག་པ་ཡིན་ན་ད་ལོ་ད་2016་རེད་པ་ལ། ད་ལོ་སྤྱི་ཟླ་12་ནང་ལ་ཨ་ནི་ཅིག་ད་ལྟ་དགེ་འདུན་པ་དང་ཚན་རིག་པ་ཚོས་སྡིངས་ཆ་གཅིག་གི་ཐོག་ནས་ཨ་ནི་བགྲོ་གླེང་གི་ཆེད་དུ་ཚོགས་འདུ་ཆེན་པོ་ཅིག་དཔལ་ལྡན་འབྲས་སྤུངས་ལ་ཚོགས་གནང་དགོས་པ་རེད་ལ། སྤྱི་ཟླ་12། 12་ནང་ལ་ལའོ་ལ། 12་ནང་རེད་པ། ལ་རེད་ལ། ད་དེ་སྤྱི་ཟླ་12་ཀྱི་ཚེས་པ་18 19 23་ལ་དེ་ཨ་ནི་གོང་ས་སྐྱབས་མགོན་མཆོག་དབུ་བཞུགས་ཐོག་ནས་འདུག་ཨ་ནི་ཅིག་ཞག་པོ་གསུམ་ཚོགས་དགོས་རེད། ད་དེ་ཚོ་རིགས་དེ་ད་གང་ཅིག་གྲུབ་འབྲས་ནང་ལ་ཅིག་ངོས་འཛིན་བྱེད་ཆོག་ཡ་རེད་བསམ་གྱི་འདུག་ལགས་སོ། ལགས་སོ། ལགས་སོ། ཨ་ནི་དགེ་བཤེས་ལགས་ད་ནི་དང་པོ་དང་པོ་ང་རང་ཚོའི་དེ་ལས་འཆར་འདི་དབུ་འཛུགས་གནང་དུས་ཙམ་པ་ངས་ད་དྲི་བ་གཞན་དག་ཞུས་པ་ཡིན་པས་ན། འདི་ཚན་རིག་གི་ནུབ་ཕྱོགས་ཀྱི་ཚན་རིག་གི་ཤེས་བྱ་འདི་དགོན་སྡེ་ཁག་ནང་ལོགས་ལ་ཕར་ཁ་སོ་རེད་ད་ཅིག་སློབ་ཁྲིད་ཀྱི་དཔེ་ཆ་བ་ཚོའི་སློབ་ཁྲིད་ཀྱི་ནང་སློབ་སྦྱོང་གི་ཆ་ཤས་ཅིག་ནང་ལོགས་ལ་ཕ་གིར་བཟོས་གནང་བ་ཡིན་པ་ཡིན་ན། སྲོལ་རྒྱུན་གྱི་སློབ་ཁྲིད་གནང་ཡག་གི་ལམ་ལུགས་སྲོལ་ཅིག་ཡོད་རེད་པ། དེ་ཡིན་དུས་དེའི་དོགས་པ་རེ་ཞིག་འགྲོ་གི་ཡོད་དམ་མེད། དེ་འདྲས་ཀྱི་སྐབས་དེ་དུས་བཀའ་མོལ་བྱུང་ཡོད་ན་མེད་ན། ལགས་རེད་ལགས། ཡང་མིན་ན་གཅིག་གིས་འོ་ད་འདི་ཤེས་བྱ་ཡིན་པའི་ཞུ་བ་ཤེས་བྱ་ཡིན་པའི་ཞུ་བ་ག་དུས་ཡིན་པའི་ཅིག་ཕན་ཐོགས་ཡ་ཤེས་བྱ་རེད་དགོངས་ཡ་ཡིན་ན། ཡང་མིན་ན་གཅིག་དེ་འདྲས་ཀྱི་དྲི་བ་རེ་འདི་བྱུང་བ་རེད་པས། ཨ་ལས་དེ་ད་ཁོ་སྤྱིར་བཏང་མི་ཁོ་རང་བཞིན་རེད་པ། ད་དེ་ཁོ་ཅིག་གནས་ཚུལ་གསར་པ་ཅིག་སླེབས་ཡོང་དུས་ཙམ་པ་དེ་ལ་རྒྱུས་མེད་དུས་ཙམ་པ་ཡང་ཅིག་དོགས་པ་ཡོང་ཡ་དང་དེ་ཚོ་ད་ཁོ་མིའི་རང་བཞིན་ཆགས་བསྡད་ཡོད་རེད། ད་ལྷག་པར་དུ་དགོན་སྡེ་ཁག་ལ་ཆ་བཞག་པ་ཡིན་ན་ཨ་ལས་ཅིག་སྲོལ་རྒྱུན་ཤེས་ཡོན་ཞེ་དྲག་གཏིང་ཟབ་པོ་དང་ད་ཁོ་ཡོད་པ་སོང་ཙང་འདི་ཨ་ནི་ཅིག་ལོ་མང་པོ་རིང་ལ་ཅིག་སློབ་སྦྱོང་བྱེད་དགོས་ཡ་གི་སློབ་གཞི་ཅིག་འདུག་སེ་རེད་བསྡད་ཡོད་རེད། བྱས་ཙང་འདི་ཡིན་དུས་འདི་དང་གཅིག་བྱས། ད་འདི་དང་མཉམ་དུ་ཡང་ཅིག་དེང་དུས་ཚན་རིག་ཟེར་དུས་ཙམ་པ་ཅིག་འཕྲུལ་ཆས་བཟོ་ཡ་བཟོ་འདྲ་དང་ཅིག་ཅ་ལག་བཟོ་བསྡད་ཡ་བཟོ་འདྲ་མ་གཏོགས་དམིགས་བསལ་གྱི་ཅིག་ད་ཆོས་པ་ཚོ་ལ་དགོས་མཁོ་མེད་བསྡད་མཁན་འོ་དེ་ནས་ཀྱི་ཅིག་མཐོང་ཚུལ་ཅིག་འདུག་མང་པོ་ཅིག་ལ་འདུག་ཡོང་བསྡད་ཀྱི་ཡོད་རེད་པ། བྱས་ཙང་འདི་ཡིན་དུས་ཐོག་མ་ཅིག་ད་ལྟ་སློབ་ཚན་འདི་ཚོ་ད་ཅིག་དགོན་སྡེ་ཁག་ལ་སློབ་ཁྲིད་གནང་དགོས་རེད་ཞུ་དུས་ཙམ་པ་ཏན་ཏན་ཅིག་དེའི་ཐོག་ལ་ཏོག་ཙམ་ཅིག་ཐུགས་འདོད་གནང་མཁན་མང་པོ་ཅིག་བྱུང་ཡོད་རེད་ལ། ད་ཡིན་ན་གཙོ་བོ་༸གོང་ས་༸སྐྱབས་མགོན་རིན་པོ་ཆེ་ནས་ད་དེ་གལ་ཆེན་པོ་ཡིན་པ་བཀའ་སློབ་ཡང་ཡང་ཕེབས་དུས་ཙམ་པ་ད་༸སྐྱབས་མགོན་རིན་པོ་ཆེ་གི་དགོངས་པ་དེ་ལ་ད་ཁོ་ཅིག་མཐའ་གཅིག་ཏུ་ཡིད་ཆེས་བྱེད་མཁན་ཤ་སྟག་ཆགས་བསྡད་ཡོད་རེད་པ། བྱས་ཙང་དགོན་པ་གྲྭ་ཚང་ཐད་ལ་ཆ་བཞག་ཡོད་ན་དེ་ཡིན་དུས་ཅིག་སྒེར་སོ་སོའི་ཐོག་ནས་ཅིག་ད་ག་འདྲ་ཡིན་ན་ཅིག་དེ་ཏག་ཏག་གནས་ཀྱི་ཡོད་ན་མེད་ན་དོགས་པ་ཡོད་པ་ཡིན་ན་ཅིག་གྲྭ་ཚང་ད་ཐུམ་ཁོ་སྤྱིའི་ཐོག་ནས་ཁོ་ཅིག་ཁོ་ད་ག་རང་སྐུ་མདུན་གྱིས་གསུངས་པ་ནང་བཞིན་ད་ག་རང་ཅིག་ལག་ལེན་བསྟར་ཡ་ལ་རྩ་བ་ཉིད་ནས་དགག་བྱ་དང་འདུག་ཅིག་གི་རྩ་ནས་བྱུང་ཡོད་མ་རེད་ལ། བྱས་ཙང་འདི་ཡིན་དུས། ད་ལྟའི་ཆ་ལ་ཆ་བཞག་པ་ཡིན་ན་ཞེ་དྲག་གི་ཅིག་དགེ་འདུན་པ་རང་གི་ཐོག་ནས་ཆ་བཞག་པ་ཡིན་ན་ད་ཚན་རིག་སྦྱང་ཡ་དེ་ཅིག་དཔེ་ཆ་ཚོ་གི་ད་ནང་ཆོས་ཐོག་ནས་ནི་ཅིག་ཚན་རིག་ཐོག་ནས་འགྲེལ་བཤད་ཅིག་རྒྱག་ཡོང་དུས་དེ་ལ་ནང་ཆོས་ཐོག་ནས་ནི་འགྲེལ་བཤད་ཅིག་ག་འདྲས་དགོས་ཀྱི་འདུག་དཔེར་ན་སེམས་ཀྱི་ཐོག་ལ་ཡིན་ན་ད་དེང་སང་དབང་རྩ་རིག་པ་དེ་ཅིག་ཞེ་དྲག་ཅིག་ཡར་རྒྱས་ཕྱིན་པའི་རྐྱེན་གྱིས་ཅིག་ད་ནུབ་ཕྱོགས་ཀྱི་ཅིག་སེམས་ཁམས་རིག་པ་ཆ་བཞག་པ་ཡིན་ན་དབང་རྩ་རིག་པ་དང་འབྲེལ་ནས་ད་འགྲེལ་བཤད་རྒྱག་ཡ་ཅིག་མང་པོ་ཅིག་ཆགས་ཡོང་གི་རེད། དཔེར་ན་ང་ཚོ་དབང་ཤེས་ཅིག་མིག་གིས་ཅིག་གཟུགས་མཐོང་ཡ་དང་འདི་ཚོ་ག་འདྲས་ཡོང་གི་ཡོད་མེད་འདི་ཚོའི་ཐོག་ལ་ད་ཅིག་ད་ནང་ཆོས་ཐོག་ནས་ཅིག་འགྲེལ་བཤད་ཅིག་ཡོད་རེད་ལ། ཡང་ཅིག་ཚན་རིག་ཐོག་ནས་ཅིག་འགྲེལ་བཤད་ག་འདྲས་ཅིག་ཡོང་གི་ཡོད་མེད་ད་འདི་ཅིག་བསྡུར་བྱེད་བསྡུར་བྱེད་དགོས་དུས་ཕྱག་དཔེ་གཟིགས་མཁན་ཚོ་ལ་ཅིག་ཕྱག་དཔེ་གཟིགས་ཡ་དེ་ཅིག་དཔེ་ད་ཀོ་ཏེ་ཞིབ་ཚ་རུ་ཅིག་གཟིགས་ཡ་དང་འདི་ལ་ཕན་ཐོགས་ཡོང་གི་འདུག་བྱེད་ཀྱི་འདུག་གསུང་མཁན་ཡོང་གི་འདུག་ལ། ཨོ་ལགས་སོ་ལགས་སོ། ད་ལྟ་དཔེ་མཚོན་འདི་འདྲ་པོ་གཞན་དག་འདི་ཡོད་རེད་པས། ད་ལྟ་རང་བྱུང་ཚན་རིག་གི་ལྟ་སྟངས་ཐོག་ནས་ད་ཅིག་གི་ནང་ཆོས་ཀྱི་ལྟ་སྟངས་ཐོག་ནས་དངོས་པོ་སྤྱི་ལ་ཅིག་ག་སོ་རེད་ཕ་གིར་ཅིག་ལྟ་སྟངས་མི་འདྲ་བ་ཡོང་གི་ཡོད་དུས་ཙམ་པ་ད་ལྟ་སྟངས་མང་པོ་མི་འདྲ་བ་བྱས་ནས་ཡིན་པ་སོང་ཙང་འདི་དགེ་བཤེས་ལགས་ཅིག་དཔེ་མཚོན་ཅིག་གསུང་རོགས་གནང་། ད་དེ་ཕལ་ཆེར་དེ་ཚོ་ད་ཧ་ལམ་ཅིག་དེ་བརྗོད་གཞི་གལ་ཆེ་བ་མང་པོ་ཅིག་ལ་ཡོང་གི་འདུག་ལ། དཔེར་ན་ད་ལོ་སྤྱི་ཟླ་12་ནང་ལ་ང་ཚོས་ ད་ལྟ་འདི་ཚོགས་འདུ་ཆེན་པོ་ཅིག་ཡོད་རེད་བ། ཚན་རིག་དང་ནང་ཆོས་བར་གྱི། འདིའི་ཐད་ལ་ཆ་བཞག་ན་ང་ཚོ་བརྗོད་གཞི་ད་ཐུན་མོང་གི་བརྗོད་གཞི་ཅིག་ལས་ད་འདི་ལ་ལྟ་ཚུལ་གཉིས་ཅིག་ཡོང་བསྡད་ཡོད་རེད། དཔེར་ན་རྣམ་ཤེས་སྐོར་ལ་ཆ་བཞག་པ་ཡིན་ན། རྣམ་པར་ཤེས་པ་དེ་ག་འདྲ་ཅིག་ལ་ངོས་འཛིན་བྱེད་དགོས། དབང་རྩའི་ཚན་རིག་པ་ཚོས་ཀྱིས་ད་དེ་ཀླད་པ་གཞི་ལ་བཞག་ནས་ཨ་ནི་ཅིག་ད་འགྲེལ་བཤད་ཅིག་རྒྱབ་ཡོང་གི་རེད། ད་ནང་ཆོས་ཐོག་ནས་ད་དེ་ཁོ་ཀླད་པ་ལ་འབྲེལ་བ་ཡོད་ན་མེད་ན་ཁོ་ཅིག་རྣམ་ཤེས་ཀྱི་ཤེས་པའི་སྐོར་ད་ཅིག་འགྲེལ་བཤད་ཅིག་གཏིང་ཟབ་པོ་ཅིག་རྒྱག་ཅིག་ཡོང་གི་རེད། ད་དེ་ད་ག་ནང་བཞིན་ཅིག་འཇིག་རྟེན་ཁམས་ཆགས་ཚུལ་སྐོར་ལ། འཇིག་རྟེན་གྱི་ཁམས། དཔེར་ན་འཇིག་རྟེན་ཁམས་ད་ལྟའི་འཇིག་རྟེན་གྱི་ཁམས་ཆ་བཞག་པ་ཡིན་ན་ཐོག་མ་ག་འདྲས་ཅིག་བྱུང་བ་མེད། འདི་གི་གཞི་རྩའི་གྲུབ་ཆ་ག་རེ་བ་ད་གཞི་ཁོ་ཅིག་ག་རེ་ཡིན་མིན། འོ་དེ་འདི་གི་དཔེར་ན་ད་ང་ཚོ་བྱས་ན་ཅིག་འབྱུང་བ་ས་ཆུ་མེ་རླུང་ལ་ཁོ་ཅིག་བརྟེན་ནས་གྲུབ་པ་ཅིག་ད་ཁོ་རང་ཚོ་གི་ཐོག་ནས་དེ་ནས་གི་ཅིག་ཨ་ལས་འབྱུང་བ་ལ་ཆ་བཞག་པ་ཡིན་ན་ཅིག་དེ་མང་པོ་ཅིག་འགྲེལ་བཤད་ཅིག་རྒྱག་ཡོང་གི་རེད། བྱས་ཙང་འདི་ནས་འཇིག་རྟེན་ཁམས་ཆགས་ཚུལ་ཐོག་ལ་ཅིག་ཁྱད་པར་ཅིག་སླེབས་ཡོང་གི་རེད། ད་ག་ནང་བཞིན་དཔེར་ན་འཇིག་རྟེན་འདི་ལ་ད་ཚེ་སྲོག་གྲུབ་ཡ་ཅིག་ཡོད་རེད་བ། ད་སྲོག་ཆགས་གྲུབ་ཡ། འོ་དེ་ཅིག་ཁོ་ད་ནུབ་ཕྱོགས་ཚན་རིག་པ་ཚོ་གིས་འཕེལ་རིམ་རང་གཞི་ལ་བཞག་ནས་ཅིག་འགྲེལ་བཤད་ཅིག་རྒྱག་ཡོང་གི་རེད། ད་ནང་པའི་ཐོག་ནས་བྱས་ན་ཡང་སྐྱེ་བ་སྔ་ཕྱི་དང་འདི་ནས་ཀྱི་ཐོག་ནས་བྱས་ཡོང་དུས་ཙམ་པ་ད་ཡང་འགྲེལ་བཤད་རྒྱ་ཆེན་པོ་ཅིག་རྒྱག་ཅིག་ཡོང་གི་རེད། བྱས་ཙང་འདི་ཚོའི་ཐོག་ལ། རྩ་བའི་ཁོ་ཅིག་མང་པོའི་ཐོག་ནས་ཅིག་མི་འདྲ་བ་ཅིག་ཡོད་པ་ཡིན་ན་ཡང་། ཡང་ཅིག་མང་པོའི་ཐོག་ནས་ཡང་ཁོ་ཞིབ་ཚགས་པོ་ཅིག་བལྟས་པ་ཡིན་ན། དཔེར་ན་རྡུལ་ཕྲན་གྱི་སྐོར་ལ་ཆ་བཞག་པ་ཡིན་ན། ནང་ཆོས་ཐོག་ནས་ཅིག་འཇིག་རྟེན་འདི་གི་གྲུབ་ཡ་གི་ད་ང་ཅིག་གཞི་རྡུལ་འདི་ཚོ་ཅིག་རྡུལ་ཆ་མེད་རེད་བ། ད་དེ་ནས་ཡོད་རེད་པས། Partless particles ཟེར་ཡ་སོགས་དེ་ནས་ཆ་མེད་ཡོད་རེད་ཡོད་མ་རེད་ཟེར་དུས། ད་ནང་པའི་གྲུབ་མཐའ་ལ་ཆ་བཞག་པ་ཡིན་ན་ད་དེ་ལ་བཤད་ཚུལ་མང་པོ་ཅིག་སླེབས་ཡོང་གི་རེད། ཐ་མ་ཐ་མ་སླེབས་ཡོང་དུས་ད་དཔེ་ད་རང་གི་ངོས་ནས་གྲུབ་པ་ཅི་ཡང་མེད་ཟེར་ནས་དཔེ་དབུ་མ་ཐལ་འགྱུར་བའི་ལྟ་བ་ཅིག་སླེབས་ཡོང་དུས་ཙམ་པ་ད་ཅིག་དཔེ་ཐ་སྙད་བཏགས་པ་ཙམ་དང་ཨ་ནི་ཅིག་ལྟོས་ནས་གྲུབ་པ་ཙམ་མ་གཏོགས་ཁོ་དངོས་པོ་རང་གི་ངོས་ནས་ཁོ་ཅིག་སྡོད་ལུགས་ནས་གྲུབ་བསྡད་པ་མེད་པ་དེ་ལྟར་དུ་གཏན་འབེབས་ཅིག་གནང་ཡོང་དུས་ཙམ་པ། ད་དེ་ཁྱེད་ཚང་དཔེར་ན་དངོས་ཁམས་རིག་པ་ཐོག་ནས་ཆ་བཞག་པ་ཡིན་ན་ཡང་ཅིག་ quantum physics ཅེས་དེ་ཚོའི་ཐོག་ནས་ཅིག་འགྲེལ་བཤད་རྒྱག་ཡོང་དུས་ཙམ་པ་ཡང་ཅིག་མཐུན་པ་མང་པོ་ཅིག་སླེབས་ཡོང་གི་རེད་ལ། བྱས་ཙང་འདི་ཡིན་དུས་ད་སྤྱིར་བཏང་ནས་འདི་ཅིག་དེང་དུས་ཚན་རིག་གི་རིག་གནས་དེ་དང་ཅིག་སྲོལ་རྒྱུན་ནང་པའི་ད་ཅིག་ཤེས་ཡོན་གཏིང་ཟབ་པོ་དེ་ཅིག་ཟུང་དུ་འབྲེལ་བའི་ཐོག་ནས་ཅིག་སློབ་སྦྱོང་གི་གོ་སྐབས་ཅིག་བྱུང་བ་ཡིན་ན་ད་ཤེས་བྱ་ཡོན་ཏན་ད་ཞེ་པོ་རྒྱ་ཆེན་པོ་ཆགས་ཀྱི་རེད་བསམ་གྱི་འདུག་ དགེ་བཤེས་ལགས་འདི་འདྲའི་དགོངས་གནང་མྱོང་ཨ་ཡོད། ད་ལྟ་སྤྱིར་བཏང་མིའི་རིགས་ཀྱི་སྤྱི་ཚོགས་ནང་ལོགས་ལོ་རྒྱུས་ནང་ལོགས་འཕེལ་རིམ་དུ་བལྟས་ཡོང་དུས་ཙམ་པ། ཤེས་བྱ་གཅིག་གཉིས་གསུམ་ག་རེ་ཡིན་ནའི་ལས་ཅིག་ཚུར་དཔྱད་བསྡུར་བྱས་གོ་བསྡུར་བྱས་པའི་ཤེས་བྱ་ཡིན་ནའི་རེད། ད་ཅིག་གི་དངོས་འདི་ཁ་སང་ཤེས་ཡོན་དཔལ་ཡོན་མང་པོ་ཅིག་ཡང་གཅིག་གིས་གཅིག་ལ་ཤན་ཞུགས་བྱས་སྔས་མ་ཡོད་བཞག་འཇོག་གི་འདི་སྦྱོར་བ་ཤེས་བྱ་སྦྱོར་བ་དེ་ལ་ཏོག་ཙམ་ཅིག་གི་ཁ་ཕྱོགས་འགྱུར་འགྲོ་ཡ་ད་ཅིག་ཕན་ཚུན་ཤན་ཞུགས་ཐེབས་ཡ་སྦྱོར་བ་དེ་ཡིན་དུས་ཙམ་པ་ཅིག་ནང་པའི་ད་ལྟ་ལྟ་གྲུབ་ད་ལྟ་གསུངས་བཞག་པ་སྦྱོར་བ་ད་ཅིག་ལྟ་བ་རྟེན་འབྱུང་བརྩེ་བ་ཆེན་པོ་མེད་པ། ལྟ་བ་རྟེན་འབྱུང་ནང་ལོགས་ད་ང་ཚོ་ཕ་གིའི་ད་ལྟ་ཚན་རིག་དང་བགྲོ་གླེང་མང་པོ་ཞིག་གནང་བཞུགས་རྗེས་ད་ཅིག་ཚན་རིག་ནང་ལོགས་ནས་འདྲ་བའི་ཆ་འདི་གཟིགས་ཡས་དང་ཡང་མིན་ན་ཅིག་ཕ་གིའི་ཅིག་ཤེས་བྱ་སྙིང་རྗེ་མོ་ཡོད་པ་དང་གཞུང་མར་ད་ཅིག་ད་ཅིག་དགེ་མཚན་ཡོད་པ་ཞིག་ཡིན་དུས་ཙམ་ཅིག་ནང་ཆོས་ཀྱི་ད་ལྟ་ལྟ་བ་ཁྱེར་གནང་ཡ་སྦྱོར་བ་ད་ནང་ཆོས་ཞུ་ནས་མི་འདུག་ཡང་སྤྱིར་བཏང་ང་རང་ཚོའི་ད་ཅིག་བསམ་བློ་བཏང་དེ་ཏོག་ཙམ་ཅིག་ཤན་ཐེབས་གནང་རྗེས་ཁོ་རང་ཅིག་འགྱུར་བ་འགྲོ་སྲིད་པ་རེད་དགོངས་ཀྱི་འདུག་གས། ད་ནང་ཆོས་ཀྱི་ད་སྤྱིར་བཏང་ནས་དེ་ཅིག་ཕར་ཤན་ཞུ་ཡ་ཅིག་ཡོད་རེད་བ་ལ། ད་ཤན་ཞུ་ཡ་དེ་ཚོ་ད་ཡོང་ད་ཡོང་གི་ཡོད་རེད་བ་ལ། ད་ཡ་ལེ་ཁོ་ཅིག་ཕྲན་བུ་ཅིག་ད་ཕན་ཚུན་གཉིས་ཀ་ལོ་ལ་ཅིག་ཡང་ཅིག་གནས་ཚུལ་གསར་པ་ཅིག་མཐོང་ཡོང་དུས་ཙམ་པ་འགྲེལ་བཤད་ཐོག་ལ་ད་འགྱུར་བ་འགྲོ་ཡ་དེ་ནས་ཡོང་སྲིད་ཀྱི་རེད་བསམ་གྱི་འདུག་ལ། ད་ཡིན་ན་ཡང་ནང་ཆོས་ཐོག་ནས་རྩ་བའི་ཅིག་གཞི་རྩའི་ལྟ་གྲུབ་ཅིག་ཡོད་རེད་བ་ལ། དཔེར་ན་བདེན་པ་བཞི་གཞི་ལ་བཞག་པའི་ཨ་ནི་ཅིག་ད་ལྟ་དཔེ་ཆ་བཞག་པ་ཡིན་ན་ད་ཁོ་ང་ཚོ་གི་ཅིག་ཉོན་མོངས་ཀྱི་རིགས་དེ་ལ་ནི་ཅིག་གཉེན་པོ་བསྟེན་ཡ་དང་ད་ཉོན་མོངས་ཅིག་ལྡོག་དགོས་ཡ་དང་ད་དེ་ཚོ་འདི་ཚོ་རིགས་དེ་ལ་ད་འགྱུར་བ་འགྲོ་གི་རེད་བསམ་གྱི་མི་འདུག་ལ། ད་དེ་ཡིན་ན་ཨ་རེ་ཅིག་ཉོན་མོངས་ཀྱི་རིགས་དེ་ལ་ད་ཅིག་ངོས་འཛིན་བྱེད་ཡོང་དུས་ཙམ་པ་ད་ནུབ་ཕྱོགས་ཚན་རིག་པའི་ཐོག་ནས་ཡང་འགྲེལ་བཤད་ཅིག་ཡོད་པ་དང་འདི་ཚོའི་མཉམ་དུ་ འཁྱེར་ཡོང་ནས་ཡང་ཏོག་ཙམ་ཅིག་ཁོ་ཅིག་ནུབ་ཕྱོགས་ཟེར་བ་རེད། ད་དེང་དུས་ཀྱི་ཚན་རིག་གི་ཐོག་ལ་རྒྱུས་ཡོད་མཁན་གྱི་ཅིག་ད་ལྟ་དོན་གཉེར་ཅན་ཚོ་ལ་ཡང་འགྲེལ་བཤད་རྒྱག་ཡ་ཐོག་ལ་ད་ཁྱད་པར་ཅིག་ཁོ་ཏན་ཏན་ཡོང་གི་རེད་ལ། ད་ནང་ཆོས་ཕར་འགྲེལ་བཤད་རྒྱག་ཡ་ཅིག་ཡོད་རེད་བ། ད་འགྲེལ་བཤད་རྒྱག་ཡ་དེ་ལ་ཡང་ཅིག་ཁོ་ན་ཅིག་ཚན་རིག་གི་ཐོག་ནས་ཅིག་གཏན་འབེབས་བྱུང་བ་དང་འདི་ཚོ་ཡང་ཚུར་འཁྱེར་ཡོང་བྱས་ཨ་ནི་འགྲེལ་བཤད་རྒྱག་ཡ་དེ་ཚོ་ཏན་ཏན་ཡོང་གི་རེད་ལ། ད་ཡིན་ན་ཅིག་གཞི་རྩའི་ནང་པའི་ཅིག་ལྷག་པར་དུ་ད་ཅིག་དེ་ཅིག་ལམ་གྱི་ལམ་སྦྱོང་ཡ་གི་རིམ་པ་ཅིག་ཡོད་རེད་བ། ད་རྒྱུད་འདུལ་ཡ་གི་རིམ་པ། སེམས་རྒྱུད་འདུལ་ཡ་གི་རིམ་པ་འདི་དེ་ལ་ད་འགྱུར་བ་ཡོང་གི་རེད་ཟེར་བསམ་གྱི་མི་འདུག་ལ། ཨ་ནི་ད་ང་ཚོ་དེ་དགེ་བཤེས་ལགས་ངས་དྲི་བ་ཕུལ་ཡས་མང་པོ་ཞེ་པོ་ཞིག་འདུག་དེ་ཡིན་དུས་ང་བརྗོད་བྱ་གཞན་དག་ཅིག་སྒང་ལ་ཕྱིན་འགྲོ་ཆོག་པ་ཅིག་ལགས་ལགས། ད་ལྟ་དགེ་བཤེས་ལགས་ཀྱིས་2004་ལོ་ལ་ཅིག་གསར་གཏོད་གནང་བའི་ཞུ་ནའི་མི་འདུག་ཡང་མིན་ཕྱོགས་སྒྲིག་གནང་བའི་ཞུ་ནའི་མི་འདུག་ད་ལྟ་དཔྱད་སྒོམ་གཞི་བཞག་པའི་སྒོམ་སྒྲུབ་ཞུ་ཡ་ཞིག་འདུག་བ། ལགས་ལགས། ད་ལྟ་Cognitively Based Compassion Training། ལགས་ལགས་ལགས། འདི་ད་ག་རེ་ཞུ་དགོས་རེད། ད་གསར་གཏོད་ཞུ་དགོས་རེད་པས། ཕྱོགས་སྒྲིག་གནང་བ་ཞུ་དགོས་རེད། ཕྱོགས་སྒྲིག་རེད་ལ། ད་དེ་ད་གསར་པ་ད་གསར་པ་བཟོས་བཞག་མཁན་མ་རེད་ད་རེད་ལ། It's full. Okay, dann mach, wie nimmst du das auf jetzt? Okay. དགེ་བཤེས་ལགས་ད་ལྟ་འདི་ཨ་ནི་དཔྱད་སྒོམ་གཞིར་བཞག་པའི་སྒོམ་སྒྲུབ་ཟེར་དེ། དེ་ཕྱོགས་སྒྲིག་གནང་དགོས་ཡ་གི་རྒྱུ་མཚན་རེ་ཅིག་ག་རེ་ཟེར་ཡིན་ན། ད་ནུབ་ཕྱོགས་ལ་ཆ་བཞག་པ་ཡིན་ན་ད་ཅིག་ད་ཕྱི་དངོས་པོ་ཅིག་ཡར་རྒྱས་ད་ཞེ་པོ་ཕྱིན་པ་རེད་དེ། ཡིན་ན་ཅིག་ནང་སེམས་ཀྱི་ཐོག་ནས་ཡང་ཅིག་བསམ་བློ་བཏང་སྟངས་དང་འདི་ཚོ་ཅིག་ཏག་ཏག་མ་གནས་པ་དང་འདི་ནས་ཀྱི་རྐྱེན་གྱིས་ཡིན་གྱི་རེད། ཁོ་སེམས་ཀྱི་དཀའ་ངལ་དེ་ཞེ་པོ་ཤུགས་ཆེན་པོ་ཅིག་ཏུ་ཡོད་དེ་རེད་ལ། བྱས་ཙང་འདི་ཡིན་དུས་ནུབ་ཕྱོགས་ལ་ཆ་བཞག་པ་ཡིན་ན་ཕལ་ཆེར་ད་འདས་པའི་ལོ་30་རིང་ལ་ད་གཙོ་བོ་གོང་ས་མཆོག་ནས་ཅིག་དབུ་ཁྲིད་གནང་བྱས་ཚན་རིག་པ་དང་ནང་པའི་མཁས་དབང་ཚོ་བར་ལ་བགྲོ་གླེང་དུ་ཚོགས་བྱས་འདི་གི་ཅིག་བཀའ་དྲིན་གྱིས་ད་ཅིག་ཚན་རིག་པའི་ཐོག་ནས་ཡིན་ན་རེད། ནུབ་ཕྱོགས་མི་མང་ཐོག་ནས་ཡིན་ན་རེད། ཅིག་ནང་པའི་ད་བོད་ཀྱི་ཅིག་ནང་པའི་རིག་གཞུང་འདི་ནང་ལ་ད་ཅིག་ཉིན་རེ་ཉིན་རེ་གི་དཀའ་ངལ་འདོར་ཡ་གི་ཐབས་ལམ་མང་པོ་ཅིག་ཡོད་པ་འདི་ད་དུ་ཅིག་ཁོ་ཅིག་ངོས་འཛིན་བྱས་ཡོང་བ་འདུག་ཆགས་བསྡད་པ་རེད། ལྷག་པར་དུ་ཚན་རིག་པ་ཚོས་ཀྱི་ཉམས་ཞིབ་བྱས་ཡོང་དུས་ཙམ་པ་ད་ཁོ་ཉམས་ཞིབ་བྱེད་ས་དེ་ད་སྒོམ་དང་འབྲེལ་བ་འདུག་ཆགས་ཡོང་གི་རེད། དཔེར་ན་ཁོ་གང་ཚོ་དྲན་པ་ཉེར་བཞག་གི་སྒོམ་དེ་ད་ཁོ་འདི་ཐོག་ལ་ཉམས་ཞིབ་བྱས་ཏེ་ཞེ་དྲག་དར་ཁྱབ་ཏུ་བྱུང་བསྡད་པ་རེད་ལ། ད་2003-4་ཡས་མས་འདུག་དེ་སྐབས་དེ་ལ་ཨེ་མོ་རི་གཙུག་ལག་སློབ་གཉེར་ཁང་ལ་ཆ་བཞག་པ་ཡིན་ན་ཡང་ཅིག་སེམས་ཀྱི་དཀའ་ངལ་གྱི་ཐོག་ནས་སློབ་ཕྲུག་ཚོ་ཐོག་ནས་ཡིན་ན་ཅིག་རང་ཤི་རྒྱབ་མཁན་དང་དེ་ནས་ཅིག་ཁ་ཤས་ཅིག་བྱུང་བ་རེད། དེ་ཡིན་དུས་ཨེ་མོ་རི་མཐོ་རིམ་སློབ་གྲྭ་ཐོག་ནས་བྱས་ཏེ་སློབ་ཕྲུག་རང་གི་ཐོག་ནས་ད་དེ་ཅིག་ང་ཚོ་སེམས་ཀྱི་དཀའ་ངལ་སེལ་ཡ་གི་ཐབས་ལམ་ཅིག་དེ་ཐོག་ལ་དོ་སྣང་སྤྲད་དགོས་ཀྱི་འདུག་བྱས་ནས་ཁོ་རང་ཚོ་རང་གིས་འབོད་སྐུལ་བྱས། ཨ་ནི་ལྷག་པར་དུ་ད་ནང་ཆོས་འཛིན་གྲྭ་དེ་ལེན་མྱོང་མཁན་དེ་ནི་སློབ་ཕྲུག་ད་མོ་ལི་ཧེ་རིང་ཊོན་ཟེར་ཅིག་ཡོད་ལ། འོ་མོ་རང་གིས་ཆ་བཞག་ན་ད་མོ་ཅིག་དེའི་སྐོར་ལ་ཅིག་རྐང་ཁུར་འཁྱེར་ནས་ད་ཅིག་དེ་སེམས་ཀྱི་དཀའ་ངལ་སེལ་ཡ་གི་ཐབས་ལམ་དགོས་ཀྱི་འདུག་ཟེར་ནས་ད་ཁོ་ཐབས་ཤེས་བྱེད་བསྡད་མཁན་ཅིག་རེད་དེ་ཤག་འོ་མོ་དེ་ནང་ཆོས་འཛིན་གྲྭ་དེ་ལེན་གྱི་འདུག་ཟེར་དུས་ད་ནང་ཆོས་ཐོག་ནས་དེ་བློ་སྐྱེད་ལེན་ཏན་ཏན་ཅིག་བེད་འདུག་འོ་འདུག་བྱས་ཏེ་ཨ་ནི་ཁོ་རང་གིས་ད་ཅིག་བརྒྱུད་སྐུལ་བྱས་ནས། རྐྱེན་དེ་ནས་བྱས་ནས་བྱུང་བ་རེད་ལ། ད་གཙོ་བོ་ཅིག་ད་ཁོ་མི་ཚེ་ནང་ལ་ད་ཅིག་དཀའ་ངལ་ཅིག་སེམས་ཀྱི་དཀའ་ངལ་མང་པོ་ཅིག་བྱུང་བསྡད་དུས་ད་དེ་ལ་ཨ་ནི་ཅིག་ནུབ་ཕྱོགས་ཚན་རིག་པ་ཚོའི་ཐོག་ནས་ཅིག་བོད་ཀྱི་རིག་གཞུང་ནང་ལ་ད་སེམས་ཀྱི་དཀའ་ངལ་དེ་ཡ་གི་ཐབས་ལམ་སེལ་ཡ་གི་ཐབས་ལམ་དེ་ད་ཅིག་ཡོད་པ་དེ་ཅིག་ངོས་འཛིན་ཅིག་ཆེན་པོ་ཅིག་ཆགས་ཡོང་དུས། དེ་སྐབས་དེ་ལ་ནི་ཨེ་མོ་རི་མཐོ་རིམ་སློབ་གྲྭ་ལ་ཆ་བཞག་པ་ཡིན་ན་དཀའ་ངལ་དང་འདི་ཚོ་བྱུང་བྱས་ནི་ཅིག་ད་དེ་ནི་ཐབས་ལམ་ཅིག་བཟོ་དགོས་འདུག་ཅེས་ཅིག་སྐུལ་མ་བྱས། དེའི་རྐྱེན་བྱས་ནས་ནི་དེ་ད་ང་ཚོས་དེ་ད་ནང་ཆོས་དེ་ཞུ་ཞུ་གཏིང་ཟབ་པོ་ད་གལ་ཆེན་པོ་མ་རེད། ཡིན་ན་ད་ལྟ་ཁོ་ ཅིག་སྦྱངས་མྱོང་བ་སོང་ཙང་ཨ་ནི་དེ་བློ་སྦྱོང་གི་ནང་ལོགས་ལ་ད་ཅིག་ནང་པའི་རིག་གཞུང་ནང་ལ་ད་ཅིག་བློ་སྦྱོང་ཡག་གི་རིམ་པ་ད་ལ་བྱམས་པ་དང་བརྩེ་བ་དང་བྱང་ཆུབ་ཀྱི་སེམས་རིམ་པ་ད་བྱང་ཆུབ་སེམས་ནང་འདི་ཚོ་ད་ཁོ་ཅིག་ཆོས་ཁས་མི་ལེན་མཁན་འདི་ཚོ་ལ་བཤད་ན་ཁོ་ཨམ་ཅོག་འགྲོ་གི་མ་རེད་དེ། དེ་ཡིན་ན་བྱམས་པ་དང་བརྩེ་བ་ཟེར་དེ་ད་དེ་ཚོ་ཁོ་ཅིག་སུ་ཡིན་ན་ཅིག་བརྩི་མཐོང་བྱེད་དགོས་ཡ་དང་ཅིག་གལ་ཆེན་པོ་ཡིན་པ་ཅིག་ངོས་འཛིན་བྱེད་ཀྱི་ད་རིགས་ཆགས་བསྡད་ཡོད་རེད་བ། བྱས་ཙང་འདི་ཡིན་དུས་ལྷག་པར་དུ་སྐུ་མདུན་རྒྱལ་བའི་དབང་པོ་མཆོག་ནས་ཆ་བཞག་པ་ཡིན་ན་ཕྱག་དེབ་མང་པོ་ཅིག་མཛད་གནང་ཡོད་རེད་ལ། Ethics for New Millennium ཞུ་ཡ་དང་ད་དེ་ག་ནང་བཞིན་དེ་དང་དེ་བཞིན་ཅིག་ནུབ་ཕྱོགས་སེམས་ཁམས་རིག་པ་སྨྲ་བ་ད་ལྟ་Howard Gardner ལྷན་རྒྱས་ལ་ད་The Art of Happiness ཅེས་བྱས་ཏོ། དེ་ཚོའི་ནང་ལ་ད་ཅིག་བྱམས་པ་དང་སྙིང་རྗེ་དེ་གལ་ཆེན་པོ་ཡིན་པ་དང་དེའི་ཐོག་ནས་ཨ་ནི་ཅིག་ང་ཚོ་ཉིན་རེ་ཉིན་རེ་གི་སེམས་ཀྱི་དཀའ་ངལ་མང་པོ་ཅིག་སེལ་ཡོང་གི་ཡོད་པ་དང་ད་ག་ནང་བཞིན་སྤྱི་ཚོགས་དཀའ་ངལ་མང་པོ་ཅིག་དེའི་ཐོག་ནས་ཟློག་ཐུབ་ཀྱི་རེད་ཟེར་བྱས་ཅིག་སྐུ་མདུན་དེ་ཞེ་དྲག་རྒྱ་ཆེན་པོ་ཅིག་ཏུ་གནང་ཡོད་རེད། བྱས་ཙང་འདི་ཚོའི་ཐོག་ནས་ཨ་ནི་ཅིག་ཚུར་ཅིག་ཕྱོགས་སྒྲིག་བྱས་ཨ་ནི་དེ་ད་ལྟ་གཙོ་བོ་ད་ཅིག་དཔྱད་སྒོམ་དཔྱད་པ་གཞི་ལ་བཞག་པའི་ད་གང་ཅི་བྱམས་བརྩེ་སྒྲུབ་ཡ་གི་ཨ་ནི་ཅིག་རིམ་པ་ཚུར་ཕྱོགས་སྒྲིག་བྱས་པ་རེད་ལ། ད་ལྟ་དེ་ཕྱོགས་སྒྲིག་གནང་བ་དེའི་ནང་ལོགས་ལ་ད་སློབ་གཞིའི་བརྒྱུད་རིམ་ཞུ་དགོས་རེད་བ། དེ་ནང་ལོགས་ལ་བརྗོད་བྱ་གཙོ་བོ་རེ་ཅིག་ད་ལྟ་དེའི་ནང་བློ་སྦྱོང་ནང་ལོགས་ནས་ག་རེ་ག་རེ་བདམས་གནང་ཡིན། ད་ཨ་ལས་ཅིག་ད་ལྟ་བློ་སྦྱོང་ཡོང་དུས་ཙམ་པ་ད་གལ་ཆེ་བ་ཅིག་ད་ང་ཚོ་ད་དྲན་པ་དང་ཤེས་བཞིན་དེ་བསྟེན་དགོས་ཡ་དེ་ཆགས་འགྲོ་གི་རེད་བ་ལ། ད་ག་ཨ་ལས་ད་ནང་ཆོས་ནང་ལ་ད་ག་ཉམས་ལེན་གང་དང་གང་ཡིན་པ་ཡིན་ན་ཉམས་ལེན་དེ་སྐྱོང་ཡ་དེ་དྲན་པ་དང་ཤེས་བཞིན་བསྟེན་པའི་སྒོ་ནས་བྱེད་དགོས་ཀྱི་རེད། ད་ང་ཚོས་དྲན་པ་དང་ཤེས་བཞིན་ཟེར་དེ་ང་ཚོ་ད་ཅིག་ཉིན་རེ་ཅིག་ཉིན་རེ་ཉིན་རེ་གི་ཅིག་མི་ཚེ་སྐྱེལ་དེ་ནང་ལ་ཡིན་ན་ཅིག་དྲན་པ་དང་ཤེས་བཞིན་བསྟེན་པ་ཡིན་ན་དཀའ་ངལ་མང་པོ་ཅིག་ཟློག་ཐུབ་ཀྱི་རེད། བྱས་ཙང་འདི་ཡིན་དུས་ད་ལྟ་བསྒྲིགས་ཡོང་དུས་ཙམ་པ་ཐོག་མ་དེ་ལ་ད་ཅིག་རིམ་པ་སྒོམ་པ་གཉིས་དེ་ཁོ་གཙོ་བོ་དྲན་པ་ཤེས་བཞིན་དེ་ཡང་རེད། དང་ཐོག་མ་དེ་ལ་དབུགས་འབྱུང་རྔུབ་ཐོག་ནས་ཅིག་ད་ལྟ་སེམས་རྩེ་གཅིག་པ་སྒྲུབ་ཡ་བྱེད། དེ་ནས་ནི་གཉིས་པ་དེ་ལ་ད་སེམས་རང་བབས་སུ་བཞག་ཟེར་ན་རེད། སེམས་ལ་དམིགས་པའི་ཅིག་ཞི་གནས་ཞུས་པ་ཡིན་ན་རེད། འོ་དེ་ནས་ཀྱི་ཐོག་ནས་ཡང་ཅིག་ད་ལྟ་དྲན་པ་དང་ཤེས་བཞིན་བསྐྱང་ཚུལ་བྱེད། དེ་ནས་ཨ་ནི་དེ་གསུམ་པ་རིམ་པ་གསུམ་པ་ལ་སླེབས་ཡོང་དུས་ཙམ་པ་ད་ཁོ་ཅིག་བློ་སྦྱོང་གི་གཞུང་དེ་ཚོ་ནང་ལ་ཆ་བཞག་པ་ཡིན་ན་ད་ཅིག་ང་ཚོས་ད་ངེས་འབྱུང་ཡོད་རེད་བ། ད་ཅིག་དེ་སྡུག་བསྔལ་ལ་སྡུག་བསྔལ་ཡིན་པ་ཅིག་ངོ་འཕྲོད་ཡ་དང་། ད་ལྷག་པར་དུ་ག་ཚོད་སེམས་ཀྱི་དཀའ་ངལ་དེ་ད་ག་རེ་དེ་ཡོང་ཡ་དེ་དམིགས་བསལ་གྱི་ཆགས་སྡང་ལ་སོགས་པ་དེ་ནས་ཀྱི་ཐོག་ནས་ཡོང་གི་ཡོད་པ། འོ་དེ་ཚོ་ཅིག་ར་འཕྲོད་པའི་ཐོག་ནས་ད་དེ་ཅིག་ཟློག་ཐབས་ཀྱི་ཅིག་བློ་སྐྱེ། འོ་དེ་ཚོའི་ད་ཅིག་ནུབ་ཕྱོགས་ལ་ཆ་བཞག་པ་ན་དེ་རིང་ཁ་སང་self compassion ཟེར་གྱི་འདུག་ཨ། ལགས་སོ་ལགས་སོ། བྱས་ཙང་ད་རང་ལ་དམིགས་པའི་སྙིང་རྗེ་ཟེར་ནས་ང་ཚོས་ཅིག་ད་ལྟ་ཕྱག་དཔེ་དེ་ཚོའི་ནང་ལ་ཐོན་དགོས་པ་མ་རེད་དེ། ད་ཡིན་ན་དོན་དག་ལ་ད་ཁོ་ཅིག་ང་ཚོའི་ཐོག་དཔེ་ཆ་ནང་ལ་དཔེར་ན་བཞག་ན་ཅིག་སྡུག་བསྔལ་དང་དུ་ལེན་པའི་བཟོད་པ་ཞུ་ཡ་དང་ཨ་ནི་ཅིག་རྐྱེན་ངན་ལམ་དུ་འགྱུར་ཡ་དང་ད་བློ་སྦྱོང་ནང་ལ་མང་པོ་ཅིག་ཡོང་བསྡད་ཀྱི་ཡོད་རེད་བ། བྱས་ཙང་འདི་ནས་ཀྱི་ཐོག་ནས་ཡང་ཅིག་ཁོ་ཚོས་ཅིག་དེ་རིང་ཁ་སང་རང་ལ་དམིགས་པའི་སྙིང་རྗེ་ཟེར་བ་རེད། ད་སོ་སོ་ལ་ཅིག་བརྩེ་བ་དང་། ད་ནུབ་ཕྱོགས་སྤྱི་ཚོགས་ནང་ལ་དཀའ་ངལ་ཅིག་དེ་རེད་ཤག་ལ། མང་པོ་ཅིག་ད་ཁོ་ཅིག་རྒྱུ་དངོས་པོ་ཡར་རྒྱས་ཞེ་པོ་ཕྱིན་པ་བྱས། ད་ད་དུང་ཨ་ནི་ཅིག་དཀའ་ངལ་ཅིག་མང་པོ་ཅིག་སླེབས་ཡོང་དུས་ཙམ་པ་མང་པོ་ཅིག་གིས་ད་སོ་སོ་གིས་མ་འགྲིག་པ་ཡིན་པ་བྱས། ཨ་ནི་སོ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 ་ལ་དགྲ་ནང་བཞིན་བལྟས་ནས་ཨ་ནི་དཔེ་ཞེ་པོ་ཅིག་དཀའ་ངལ་ཆེན་པོ་ཡོང་ཡ་དེ་ཅིག་ཡོང་བསྡད་མཁན་ཅིག་ཡོང་བསྡད་ཀྱི་འདུག་བྱས་ཙང་འདི་ཅིག་དཀའ་ངལ་ཡོང་བ་དེ་རྒྱ་ཆེ་ས་ནས་མ་བལྟས་བྱས། ཨ་ནི་ཅིག་ཡང་ན་དཀའ་ངལ་བྱུང་བ་དེ་ཁོ་གཞན་པ་ཅིག་གིས་ཅིག་ག་ཡར་ལ་བཙུགས་ས་རག་ན་གཞན་པ་ཅིག་ལ་བཙུགས། འདི་མེད་ན་སོ་སོའི་གི་ཅིག་ཡིན་པ་བཟོ་འདྲ་བྱས། འོ་འདུག་བྱས་བྱས་ད་ང་ཚོ་ཁོ་ཅིག་སྡུག་བསྔལ་ཡིན་ན་རེད། བདེ་བ་ཡིན་ན་རྒྱུ་དང་རྐྱེན་མང་པོ་ལ་ཚོགས་བྱས་ཡོང་ཡ་རེད་མ་གཏོགས་ཁོ་ཅིག་ད་ག་ཁོ་ཅིག་རང་ངོས་ནས་འགྲུབ་བསྡད་ཡ་ཅིག་ཡོད་མ་རེད་བ། བྱས་ཙང་འདི་ནས་ཀྱི་རྣམ་གཞག་གི་ཐོག་ནས་ཡང་ཅིག་དེ། སེམས་ཀྱི་དཀའ་ངལ་དེ་སེམས་ཀྱིས་བཟོ་གི་ཡོད་པ་དེ་ད་གང་ཅིག་ར་འཕྲོད་པའི་ཐོག་ནས་ད་སེམས་བཅོས་དགོས་ཡ་དེ། འོ་འདི་གིས་ད་དེ་ལ་ད་དཔྱད་སྒོམ་དགོས་ཀྱི་རེད་བ་ལ། ད་ཁོ་ཅིག་བསམ་བློ་བཏང་བྱས་དཔྱད་པ་བྱས་བྱས་འོ་འདི་བྱས་དེ་ནས་བྱས་ནས་ནི་ད་ཁོ་ང་ནམ་རྒྱུན་ནས་ཅིག་བྱམས་བརྩེ་ སྒོམ་ཡས་ཀྱི་རིམ་པ་ད་ལྟ་བློ་སྦྱོང་ནང་ལ་གསུངས་བཞག་པ་ནང་བཞིན་རེད། ཁོ་ན་དཔེར་ན་ད་ལྟ་བཏང་སྙོམས་དང་ད་ནང་བཞིན་ཅིག་གི་དྲིན་དྲན་ཁོ་དྲིན་གཞན་གྱི་དྲིན་བསམ་དགོས་ཡ་དང་། འོ་དེ་ནས་ད་འདི་ཚོ་ཨ་ནི་ཅིག་ད་ནང་བཞིན་ཁོ་ཅིག་བྱམས་བརྩེའི་ཐོག་ནས་ཡང་ཅིག་དེ་ཁོ་ཅིག་གཏོང་ལེན་གྱི་དམིགས་པ་བྱེད་ཡ་སོགས་ལ་དང་། འོ་དེ་ནས་རིམ་པ་ཁོ་དྲུག་ཅིག་རིམ་པ་དྲུག་ཡོད། དགོངས་པ་དྲུག་ཏུ་བསྒྲིགས་བཞག་རེད་ལ། ཨ་ནི་འདི་གས་དེ་བརྗོད་བྱ་འདི་གས་ནི་མ་ཚང་མ་ལ་འདུག་སེ་བྱས་བྱས། དགེ་བཤེས་ལགས་གསུང་དུས་ཙམ་པ། ད་ང་ཚོས་ཅིག་བོད་པའི་འགྲེལ་བཤད་འདུག་སེ་སྐྱོན་ཡོང་དུས་ཙམ་པ། ཆོས་དང་ཚིག་གོ་ཡོད་རེད་པ་ལ། ཆོས་དང་འབྲེལ་ཡོད་པའི་བཟོ་ལྟ་མ་གཏོགས་དངོས་གནས་རང་ཅིག་བོད་སྐད་ལག་ལེན་དངོས་སུ་བསྟར་ན་ལག་ལེན་ཞུགས་མ་རེད། ད་དངོས་སུ་རང་བོད་སྐད་སློབ་ཁྲིད་གནང་ཡ་ཡིན་ན་རེད། དེའི་ནང་ལ་བརྗོད་བྱ་འདི་གི་ཚང་མ་ལ་དངོས་གནས་བྱས་ན་སེམས་འདུལ་ཡ་དང་ཨ་ནི་ཅིག་དྲན་པ་ནི་བོད་སྐད་བརྟན་པོ་བཟོ་ཡ་དང་ཨ་ནི་ཅིག་འདི་གས་དེ་རེད་པ། དེ་ཡིན་དུས་ཙམ་པ་ཅིག་ཆོས་དང་ཐད་ཀར་ཅིག་དངོས་གནས་བྱས་ན་འབྲེལ་བ་མེད་པ་ཅིག་རེད་པ། དེ་ཡིན་དུས་ཙམ་པ་ད་ལྟ་ངས་འདི་ཞུ་དྲན་སོང་ལོ། དགེ་བཤེས་ལགས། གཅིག་འདི་ད་ལྟ་དགེ་བཤེས་ལགས་བརྗོད་བྱ་འདེམས་གནང་ཡ་དེ་བརྒྱུད་རིམ་འདི་གཅིག་བྱས། གཉིས་པ་འདི་ད་ལྟ་ང་རང་ཚོ་ཕ་གིའི་ཁྱབ་བསྒྲགས་གནང་དུས་ཙམ་པ་གི་འདི་འབྱོར་བ་ད་ལྟ་རྟགས་འབྱོར་བ་ལོ་གོ་འདི་ཡིན་པའི་ནི་ལས་འདུག་སེ་བལྟས་ཡོང་དུས་ཙམ་པ་ཅིག་ཆོས་ལུགས་དང་འབྲེལ་བ་ཡོད་པ་འདི་རྩ་བ་ཉིད་ནས་མེད་པ་ཅིག་མེ་ཏོག་པད་མེ་ཏོག་ཅིག་འདུག་སེ་མི་ཅིག་ལག་པས་འདུག་སེ་བཀྱག་བཞག་པ་ཞིག་འདུག་དེ་འདི་ཡིན་དུས་ཙམ་པ། དམིགས་ཡུལ་གཙོ་བོ་རེད་གཅིག་དེ། འདི་རེད། ག་འདྲ་ཞིག་དགོངས་གནང་ཡོད་རེད་པས། གཅིག་འཆར་གཞི་བཟོས་གནང་དུས་ཙམ་པ་གི་བརྗོད་བྱ་བདམས་གནང་ཡ་དེ་འདི་གནང་ཡ་དེ་འདྲ་འདི་འབྱོར་བ་ལ་ད་ལྟ་རྟགས་བྱས་པ་དེ་ཆོས་ལུགས་དང་ཁྱོན་འབྲེལ་བ་མེད་པ་ཅིག་འདི་འདྲ་ཞིག་དོགས་པ་ཏིག་བྱས་འདུག་ད་ལགས་རེད་ལགས། ད་ལྟ་དེ་ཅིག་སེམས་རྒྱུད་འདུལ་ཡ་གི་ཅིག་ཆ་རྐྱེན་མང་པོ་ཅིག་ད་ཁོ་ཡིན་གཅིག་མིན་གཅིག་ཡང་ཅིག་ནང་པ་ཡིན་ན་རེད། ཡང་ཆོས་ལུགས་གཞན་པ་ཡིན་ན་ཆོས་ལུགས་གཅིག་གི་ར་བ་ནང་ལ་བསྡད་ཅིག་སྒྲུབ་དགོས་རེད། དགོས་ཡ་ཡོད་མ་རེད་པ། ངེས་པར་དུ་དཔེར་ན་བྱམས་པ་དང་བརྩེ་བ་ཟེར་མཁན་དེ་ཁོ་ཅིག་ང་ཚོ་རང་ཆས་སུ་ཡོང་བསྡད་མཁན། དཔེར་ན་དུད་འགྲོ་ལ་ཁོ་བྱམས་པ་དང་བརྩེ་བ་དེ་ཚོ་ཡོད་དེ་པ་སོང་ཙང་ཡིན་གཅིག་མིན་གཅིག་ཡང་ཅིག་སྐྱེ་བ་སྔ་ཕྱི་ཡིད་ཆེས་དང་ཡོད་པ་འདི་གཞི་བཟུང་བྱས་ནས་སྒྲུབ་དགོས་ཡ་དང་། ཡང་ཅིག་ཐར་པ་ཐམས་ཅད་མཁྱེན་པའི་གོ་འཕང་ཅིག་ཐོབ་ཡ་གི་ཆེད་དུ་འདི་དམིགས་ཡུལ་བཟུང་ནས་སྒྲུབ་དགོས་ཡ། དེ་ནས་ཀྱི་ངེས་པར་དུ་ཅིག་དགོས་ཀྱི་མེད་པ་སོང་ཙང་། ཅིག་བྱམས་པ་དང་བརྩེ་བ་དང་སྒྲུབ་ཡ་གི་ཐབས་ལམ་དེ་ཅིག་ནང་པའི་གཞུང་ནང་ནས་ག་འདྲས་གསུངས་འདུག་འོ་འདི་ཚོ་དེ་ཚུར་ལེན། ད་ནི་འདི་དང་མཉམ་དུ་ཡང་ཚན་རིག་ཐོག་ནས་ཆ་བཞག་པ་ཡིན་ན་དེ་རིང་ཁ་སང་ད་ཁོ་ཚན་རིག་དེ་ཅིག་ཡར་རྒྱས་ཞེ་དྲག་འགྲོ་བསྡད་ཡོད་རེད། དེ་ཨ་ནི་ཅིག་སེམས་ཁམས་རིག་པ་ཐོག་ནས་ཆ་བཞག་ན་ལྷག་པར་དུ་ཨ་ནི་ཁོ་ཅིག་ང་ཚོ་མྱོང་ཚོར་གྱི་རིགས་དང་དེ་ཚོ་ཐོག་ལ་ཞེ་དྲག་ད་ཁོ་དཀའ་ངལ་དངོས་སུ་འཕྲད་ཡོང་དུས་ཙམ་པ་ད་དེའི་ཐོག་ལ་ཨ་ནི་དཀའ་ངལ་ག་འདྲས་སུ་ཡོང་གི་ཡོད་མེད་ད་ཅིག་དེ་ལ་ཉམས་ཞིབ་མ་བྱེད་ཀ་མེད་རེད་བ་ལ། ད་ནི་དེ་ཚན་རིག་ཐོག་ནས་ད་དཔེར་ན་ང་ཚོ་ད་ལྟ་དེ་དྲན་པ་དང་ཤེས་བཞིན་དེ་འདི་ཚོ་སྐོར་ལ་ད་ཉམས་ཞིབ་བྱས་པའི་ཅིག་གྲུབ་འབྲས་དེ་ཚོ་མང་པོ་ཐོན་ཡོང་བ་རེད་ལ། ད་འདི་ཡོང་དུས་འདི་ཚོ་ཁོ་དང་མཉམ་དུ་བསྒྲིགས་ཨ་ནི་ཅིག་ཕན་ཐོགས་ག་འདྲས་ཡོང་གི་ཡོད་པ། ཨ་ནི་ཅིག་འདི་བསྐྲུན་ཡ་གི་ད་གང་ཅི་གོང་འཕེལ་དུ་བཏང་ཡ་གི་ཐབས་ལམ་དེ་ད་ཁོ་ནང་ཆོས་ནང་ལ་ཡོད་པ་དེ་ཚོ་ཚུར་འཁྱེར་ཡོང་། ཨ་ནི་འདུག་སེ་བྱས་ནས་ཁོ་མཉམ་དུ་བྱས་ནས་ཟུང་དུ་འབྲེལ་ནས་འདུག་སེ་ལབ་ཡ་དང་ད་ག་ནང་བཞིན་ཨ་ནི་ཅིག་ང་ཚོ་ད་སེམས་རང་བབས་སུ་བཞག་ཡ་དང་སེམས་ལ་དམིགས་པའི་ཞི་གནས་ལྟ་བུ་ཆ་བཞག་པ་ཡིན་ན་འདི་ལ་འདི་ཐོག་ནས་ཡང་ཅིག་ཚན་རིག་ཐོག་ནས་ཉམས་ཞིབ་བྱས་པའི་ཡང་ཅིག་ཕན་ཐོགས་ཡོད་པ་མང་པོ་ཅིག་ད་གྲུབ་འབྲས་མང་པོ་ཅིག་བསྟན་ཡ་ཡོད་རེད་ལ། བྱས་ཙང་འདི་ཡོང་དུས་ཚན་རིག་གི་ཐབས་ལམ་གྱི་ཐོག་ནས་དེ་ཉམས་ཞིབ་བྱས་བྱས་ཨ་ནི་ཅིག་ཕན་ཐོགས་དཔེར་ན་ཨ་ལས་གཟུགས་པོ་ན་ཟུག་ཅིག་ཞེ་དྲག་པོ་བཏང་བྱས་དེ་ཚོའི་ཐོག་ནས་འདི་ནད་པ་དེ་ཚོ་གི་ཐོག་ནས་ཅིག་ད་ལྟ་ཞི་གནས་ཟེར་བ་རེད་པ། ད་འོ་དེ་ནས་ཅིག་དྲན་པ་ཉེར་བཞག་ལྟ་བུ་དེ་སྒོམ་ཡོང་དུས་ཙམ་པ་ཨ་ནི་ཅིག་ན་ཚ་ད་ཁོ་ཆུང་དུ་འགྲོ་གི་ཡོད་ཀྱི་མ་རེད་དེ་སེམས་ཀྱི་ཐོག་ནས་དེ་བཟོད་མ་བཟོད་དེ་ལ་ཁྱད་པར་འགྲོ་གི་ཡོད་པ་དང་། ད་ག་ནང་བཞིན་ཨ་ནི་པགས་པའི་ན་ཚ་ཡིན་ན་རེད། ཡང་ཅིག་སེམས་ཀྱི་ཐོག་ནས་ཡི་མུག་གི་ན་ཚ་ཌི་པི་རེ་ཤན་འོ་དེ་བསྐྱར་ལོག་ཅིག་ད་ཌི་པི་རེ་ཤན་ཟེར་དེ་ཅིག་ན་བ་ཡིན་ན་བསྐྱར་ལོག་ཡང་ནས་ཡང་དུ་རྒྱག་གི་ཡོད་ས་རེད། ཨ་ནི་ཅིག་ང་ཚོ་ད་ཅིག་དྲན་པ་ཉེར་བཞག་ལྟ་བུ་དུ་སྒོམ་ཡོང་དུས་འདི་གི་ཡང་ཅིག་དེ་ཌི་པི་རེ་ཤན་ན་མྱོང་མཁན་འདི་ཚོ་ཡང་བསྐྱར་ལོག་མ་ཐེབས་པ་ལ་ཕན་ཐོགས་ཆེན་པོ་ཅིག་ཡོང་གི་ཡོད་པ་དང་། འདི་བཞིན་ད་གྲུབ་འབྲས་མང་པོ་ཡོད་རེད་ལ། ད་འདི་ཚོ་མཉམ་དུ་འཁྱེར་ཡོང་། ད་ནང་བཞིན་དཔེར་ན་ང་ཚོ་གི་ད་ལྟ་བཏང་སྙོམས་ཅིག་ཡོད་རེད་པ། ད་བཏང་སྙོམས་ཆ་བཞག་ན་ད་དེ་རིང་ཁ་སང་གི་སྤྱི་ཚོགས་ནང་ལ་ཨ་ནི་ག་ཅིག་ཉེ་རིང་ཆགས་སྡང་གི་དབང་གིས་དཀའ་ངལ་མང་པོ་ཅིག་ཡོང་གི་ཡོད་པ། དཔེར་ན་ད་ལྟའི་ཆ་ལ་ཆ་བཞག་ན་ད་ཅིག་ཆོས་ལུགས་ཅིག་གི་ཅིག་ ཐོག་ནས་དཀའ་རྙོག་མང་པོ་ཅིག་ཆགས། མི་རིགས་ཐོག་ནས་ད་མི་ནག་པོ་དང་དཀར་པོ་དང་དེ་བས་ཨ་རིའི་ནང་ལ་ཆ་བཞག་ན་དཔེ་ཁོ་ད་ལྟའི་ཆ་ལ་དཀའ་ངལ་ཆེན་པོ་ཅིག་ཆགས་ཡོང་གི་འདུག་བྱས་ཙང་འདི་ཡོང་དུས་ང་ཚོས་ཅིག་ཉེ་རིང་ཆགས་སྡང་གི་ད་ཁོ་ཅིག་ཁོ་པགས་པའི་མདོག་འདྲ་མི་འདྲ་དང་ཨ་ནི་ཅིག་ལུང་པ་ཅིག་གཅིག་པ་ཡིན་མིན་དང་ཅིག་ད་ནང་ཅིག་ཆོས་གཅིག་པ་ཡིན་མིན་དང་འདི་ནས་ཀྱི་ཅིག་དབྱེ་བ་ཕྱེ་བྱས་ཨ་ནི་བོད་ཁོ་ཉེ་རིང་ཆགས་སྡང་ཡོང་དུས་ཙམ་པ་སྤྱི་ཚོགས་ནང་ལ་དཀའ་ངལ་མང་པོ་ཅིག་ཡོང་གི་ཡོད་པ་དང་སྒེར་སོ་སོ་ལ་འདི་ཐོག་ནས་དཀའ་ངལ་ཡོང་གི་ཡོད་པ་དེ་ར་སྤྲོད་ཅིག་བྱས། ད་ཁོ་ཚོ་ནུབ་ཕྱོགས་ཐོག་ནས་འདི་ཐོག་ལ་ད་ཅིག་མང་པོ་ཅིག་ཉམས་ཞིབ་བྱས་བྱས་ཁོ་དུ་ཅིག་ཕར་འབྲས་བུ་ཅིག་བསྟན་ཡོང་གི་ཡོད་རེད་བ། བྱས་ཙང་འདི་ཚོ་མཉམ་དུ་ཅིག་སྦྱར་བྱས་ཨ་ནི་ད་འདི་ལ་ཁོ་ཅིག་འདི་ནས་ཀྱི་ཉེ་རིང་ཆགས་སྡང་ཅིག་ལ་ད་གཉེན་པོ་འདི་ད་ནང་ཆོས་ཐོག་ནས་ད་ཚུར་སྐྱེལ་ཡོང་། འོ་དེ་ཨ་ནི་ཅིག་ཡིན་གཅིག་མིན་གཅིག་ད་ཁོ་ང་ཚོ་དཔེར་ན་ཉེ་རིང་ཆགས་སྡང་དེ་སྐྱེ་བ་སྔ་མ་ནང་སོ་ཨ་ནི་ཁོ་ཚོ་སོ་ཚང་མ་མ་བྱས་མྱོང་བ་དང་དགྲ་བྱུང་མྱོང་བ་དང་དེ་ངེས་པ་མེད་པ་འདི་མི་དགོས་པ་བྱས་ཚེ་ད་ག་རང་ནང་ལ་ཆ་བཞག་པ་ཡིན་ན་ཁོ་ང་ཚོ་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ་གཅིག་གྱུར་ཡིན་པ། འོ་དེ་ནས་ཀྱི་ཐོག་ནས་ཨ་ནི་ཅིག་ཁོ་བདག་ཉིད་ལ་ངེས་པ་མེད་པ་ད་ཁོ་གཞུང་དེ་ཚོ་ནང་ལ་གསུངས་ཡོད་རེད་དེ། འོ་ཚེ་འདི་ལ་སྦྱར་བྱས། གོང་ས་མཆོག་གིས་ད་ག་རང་དེ་ཚོ་གཞི་ལ་བཞག་ནས་ཨ་ནི་ཅིག་ཕྱག་དེབ་དེ་ཚོ་ནང་ལ་དུ་སྤེལ་གནང་ཡོད་རེད། བྱས་ཙང་དེ་ཚོ་སྐུ་མདུན་གྱི་ནས་གསུངས་པ་དེ་ཚོ་ཚུར་ལེན་ཨ་ནི་ཁོ་འོ་ད་ནང་བཞིན་ད་ལྟ་དེ་དྲིན་དྲན་ཡོད་རེད་བ། བཀའ་དྲིན་དྲན་ཡ། བཀའ་དྲིན་དྲན་ཡ་ཆ་བཞག་པ་ཡིན་ན། ད་དེ་རིང་ཁ་སང་ཉམས་ཞིབ་མང་པོ་བྱུང་བསྡད་ཡོད་རེད་ལ། བཀའ་དྲིན་དྲན་ཡ་དེ་ཚོ་གི་ད་ཁོ་བཀའ་དྲིན་ཅིག་ཨ་ལེ་ཁོ་ཅིག་སོ་སོ་ལ་དེ་ཉི་མ་རེ་རེ་ལ་ཨ་ལེ་ཐ་ན་ཆ་བཞག་ན་སྐར་མ་15་རིང་ལ། ཅིག་ཁོ་ད་ཁོ་དགོང་དག་མ་ཉལ་གོང་ལ་སྐར་མ་15་རིང་ལ་མ་བསྡད་བྱས་ད་ཁོ་ཅིག་དེ་རིང་ང་ལ་ཅིག་ཕན་ཐོགས་སུ་སུ་བྱས་སོང་ག་དུས་ཅིག་བཀའ་དྲིན་དྲན་ཡ་གི་ཆེད་དུ་ཐོ་ཅིག་བརྗེད་ཐོ་ཅིག་རྒྱག་པ་ཡིན་ན་སྐར་མ་15་15། འོ་དེ་ཉམས་ཞིབ་བྱས་ཡོང་དུས་ཙམ་པ་དེ་ཚོའི་ཐོག་ནས་ཅིག་སེམས་སྐྱིད་པ་ཡོད་པ། གཉིད་ཡག་པོ་ཁུག་གི་ཡོད་པ། ཨ་ནི་ཚེ་ལུས་ལ་ན་ཚ་ཉུང་བ་ཡོད་པ། འོ་དེ་ནས་མང་པོ་ཅིག་གྲུབ་འབྲས་མང་པོ་ཐོན་ཡོང་གི་རེད་ལ། བྱས་ཙང་འདི་རིགས་དུ་ལྟ་ཡོང་དུས་ཙམ་པ་ང་ཚོ་ཅིག་གི་བོད་ཀྱི་ཆོས་དང་རིག་གཞུང་ནང་ལ་དེ་གསུངས་བཞག་དུས་ཚོད་ཞེ་ཅིག་ཁོ་ཅིག་གཏིང་ཟབ་པོ་དང་ཕན་ཐོགས་ཆེན་པོ་རེད་འདུག་ལ། བྱས་ཙང་འདི་འོ་འདི་ཚོ་རིགས་དེ་ཚུར་གལ་ཆེ། འོ་འདི་ནས་བྱེད་དགོས་རེད། ལགས་སོ། ཨ་ནི་ད་ལྟ་འདི་ལ་དགེ་བཤེས་ལགས་མར་ཅིག་གིས་དེ་དཔྱད་སྒོམ་གཞི་ལ་བཞག་པའི་སྒོམ་སྒྲུབ་འདི་སློབ་ཁྲིད་གནང་ཡག་གི་བརྒྱུད་རིམ་ཅིག་འདི་སློབ་ཁྲིད་གནང་དུས་ཙམ་པ་སྲོལ་རྒྱུན་གྱི་ད་ལྟ་ང་ཚོའི་དཔེ་ཆ་བ་བསླབ་སྟངས་ཡོད་རེད་པ། དེ་འདྲས་མར་སློབ་ཁྲིད་གནང་གི་ཡོད་ན་ཡང་མིན་ན་ཅིག་དེང་དུས་ཀྱི་ནུབ་ཕྱོགས་ཀྱི་ད་ལྟ་དར་ཁྱབ་ཡོད་པའི་ད་ཅིག་འགྲོ་སྟངས་ཅིག་ཡོད་རེད་པ། དེ་འདྲས་གནང་གི་ཡོད་ན་འདི་ག་འདྲས་སྤྲེལ་མ་རེ་ཞིག་གནང་གི་ཡོད་ན། ད་དེ་ཕལ་ཆེར་ཅིག་འདྲེས་བསྡད་དགོས་པ་རེད་ལ། ད་དེ་ལྷག་པར་དུ་ཕྲུ་གུ་ཆུང་བ་ལ་ཆ་བཞག་པ་ཡིན་ན། ད་ང་ཚོ་དེ་ཡང་ཅིག་གཞི་རིམ་སློབ་ཕྲུག་ཚོ་ལ་བསླབ་ཅིག་ཏུ་བྱེད་དགོས་པ་རེད་ལ། འཛིན་གྲྭ་དེ་དང་པོ་གཉིས་པ་སློབ་ཕྲུག་དེ་ཚོ་ལ་འདི་ཚོ་ཆ་བཞག་ཡིན་ན་ཡང་ཅིག་ཁོ་ཅིག་ད་ཐབས་ལམ་དེ་ཡང་ཅིག་ཁོ་ཅིག་རྩེད་མོ་དང་སྒྲུང་དང་འོ་དེ་ནས་ཀྱི་ཐོག་ནས་གོ་དགོས་འདུག་ཨ་ལ། བྱས་ཙང་དེ་ད་རྒན་པ་ཚོ་ལ་ལབ་ཡོང་དུས་ཙམ་པ་རྩ་བའི་ཁོ་ཅིག་ནུབ་ཕྱོགས་ཀྱི་ཚན་རིག་གི་རྒྱབ་རྟེན་དེ་ཅིག་ཤུགས་ཆེན་པོ་ཅིག་དེ་དང་མཉམ་དུ་ཁོ་བསྟེན་ཐུབ་པ་ཡིན་ན་ཁོང་ཚོ་གི་ཡིད་ཆེས་སླེབས་ཡོང་གི་རེད་པ། དང་པོ་ནས་འདི་ད་ཁོ་ཅིག་བསམ་བློ་བཏང་ཕྱོགས་དང་དེ་ཚོ་ད་ལྟ་གཞུང་ནང་པའི་གཞུང་ནས་འཁྱེར་ཡོང་བ་ད་རང་འགྲེལ་བཤད་རྒྱག་རེད་མ་གཏོགས་ད་ཁོ་ཟུར་དུ་རྒྱག་ཞིག་ཡོད་མ་རེད་པ་ལ། ཡིན་ན་ཅིག་ད་ཁོ་དཔེ་མཚོན་བཞག་ཡ་རེད། ཅིག་དེ་ཚོའི་རིགས་དེ་ད་ཁོ་ཚོ་ཉིན་རེ་མི་ཚེ་གི་ཅིག་ནང་ལ་ཡོང་བསྡད་ཀྱི་ཅིག་གནས་ཚུལ་བྱུང་བསྡད་པ་དང་དེ་ཚོ་ད་ཁོ་དངོས་སུ་ཁོ་དཔེ་བཞག་ས་ད་གཞི་བཞག་ས་དེ་ད་ཁོ་ཚོ་གི་ཅིག་ཡང་ཅིག་ཁོ་འབྲེལ་བ་ཡོང་ཡོད་པ་ཞིག་ཁོ་ཚུར་འཁྱེར་ཡོང་ཁོ་དུ་རེད་ལ། ལགས་སོ། ཨ་ནི་ད་ལྟ་འདི་གའི་དེ་མ་འདི་སློབ་ཁྲིད་གནང་བའི་གཞུང་མར་ད་ཅིག་གི་མ་ཆེ་ལས་འཆར་དེ་མ་གཉེར་གནང་བའི་སློབ་ཁྲིད་གནང་བའི་བརྒྱུད་རིམ་ནང་ལོགས་གྲུབ་འབྲས་ཤུགས་ཆེ་ཤོས་རེ་བྱུང་ན་ཡིན་ཅིག་ཐུགས་བློ་ཁེངས་པ་རེ་བྱུང་ན་གསུང་མཁན་ག་འདྲ་རེ་བྱུང་སོང་། ཞེ་དྲག་ཡག་པོ་བྱུང་བ་རེད་ལ། ད་ལྟ་ཆ་བཞག་ན་ཨ་ལས་ཐོག་མ་ང་ཚོ་དེ་མཐོ་རིམ་སློབ་གྲྭའི་ལོ་རིམ་དང་པོའི་སློབ་ཕྲུག་ཐོག་ལ་ལོ་གཉིས་དང་ཕྱེད་ཀ་ཅིག་ད་ལྟ་བདུན་ཕྲག་ལོ་རེ་རེ་ལ་ད་སློབ་ཕྲུག་གསར་པ་གསར་པ་སླེབས་ཡོང་གི་རེད་པ། ཁོ་རང་ཚོ་ལ་བདུན་ཕྲག་དྲུག་དྲུག་རིང་ལ་ཨ་ནི་ཅིག་སྦྱོང་བརྡར་དེ་ཕུལ། བྱམས་བརྩེ་སྒོམ་སྒྲུབ་ཀྱི། ཨ་ནི་འདིའི་ཐོག་ནས་ཨ་ནི་ཁོང་ཚོས་ཅིག་སྒོམ་རྒྱབ་མཁན་དང་མ་རྒྱབ་མཁན་བར་ལ་ཁྱད་པར་ཅིག་ལྟ་ཡོང་དུས་ཙམ་པ་ཨ་ལས་ཅིག་གཟུགས་པོའི་ནང་ལ་ད་ལྟ་ང་ཚོ་མཛེ། ང་ཚོ་དེ་ཨིན་ཕི་ལེ་མེ་ཤན་IL-6་ཟེར་ཁོ་རང་ཚོ་ཐ་སྙད་ཅིག་བེད་སྤྱོད་བཏང་གི་འདུག་ད་གཟུགས་པོ་ནང་གི་རྫས་ཅིག་རེད་ཤག་ལ། ད་དེ་རྫས་དེ་ཨ་ ཨ་ནི་སྤྱིར་བཏང་དགོས་ཡ་ཅིག་ཡིན་པ་གང་ཞིག་ལ་ཡང་ཅིག་ཞུ་དགོས་ཕོན་ཆེན་པོ་བྱུང་བ་ཡིན་ན་ཨ་ནི་གཟུགས་པོ་ཟད་འགྲོ་ཡ་དང་ན་ཚ་མང་པོ་ཡོང་བསྡད་ཡ་དང་འདུག་ཅིག་ཡོང་འདུག་བ། འོ་དེ་IL-6་ཡོང་ཡ་དེ་ག་ཚོད་ཨིན་ཕི་ལེ་མེ་ཤན་ཟེར་འདུག་ཁོང་ཚོ་ཅིག་སྐྲངས་ཡོང་ཡ་དང་འདི་ཚོ། ད་དེ་དེ་རིང་ཁ་སང་ཆ་བཞག་པ་ཡིན་ན་ན་ཚ་མང་པོ་ཅིག་ལ་ང་ཚོ་དཔེར་ན་འདི་སྐྲན་གྱི་ན་ཚ་ཡིན་ན་རེད། ཨ་ནི་ཅིག་སེམས་ཞུམ་ཡ་གི་ན་ཚ་ཡིན་ན་རེད། ད་ནང་བཞིན་ཡང་ཅིག་སེམས་བརྗེད་འགྲོ་ཡ་གི་ཞིག་བརྗེད་ངས་ཀྱི་ད་དེ་ཨལ་ཛའི་མར་ཟེར་ན་དེ་ཚོ་རེད། ན་ཚ་མང་པོ་ཅིག་ཨ་ནི་སྙིང་རྒྱས་ཡ་དང་དེ་ཚོ་མང་པོ་ཅིག་ལ་ད་ལྟ་དེ་ད་ལྟ་གཟུགས་པོ་ནང་གི་རྫས་དེ་ཅིག་ཚད་མཐོན་པོ་སླེབས་པ་ཡིན་ན་ན་ཚ་དེ་ཁྲིད་ཡོང་གི་ཡོད་པ་དང་། ལྷག་པར་དུ་ན་ཚ་སླེབས་ཚར་བའི་གཞུག་ལ་དེ་མཐོན་པོ་ཡོད་ན་ཨ་ནི་ཅིག་ན་ཚ་དེ་བཅོས་ཡ་དེ་ཁག་པོ་ཞིག་ཆགས་ཀྱི་ཡོད་པ་འདི་གསལ་པོ་ཆགས་ཡོང་གི་རེད། ད་དེ་བྱམས་བརྩེ་སྒོམ་སྒྲུབ་ནང་ལ་ཞུགས་མཁན་དང་མ་ཞུགས་མཁན་བར་ལ་ལྟ་ཡོང་དུས་ཙམ་པ་བྱམས་བརྩེ་སྒོམ་སྒྲུབ་ལ་ཞུགས་བྱས་ཏེ་སྐར་མ་ཉི་མ་རེ་ལ་སྐར་མ་15་15་ཅིག་གི་ད་ཅིག་སྒོམ་བརྒྱབ་པ་ཡིན་ན། འོ་དེ་ཚོ་འདི་གཉིས་བར་ལ་ཁྱད་པར་ཕྱེ་ཡོང་དུས་ཙམ་པ་སྒོམ་རྒྱབ་མཁན་དེ་ཚོ་ལ་ཚེ་ཞེ་དྲག་ཉུང་བ་ཡོང་གི་རེད་ལ། དེ་བདུན་ཕྲག་6་གི་ནང་ལ། འོ་དེ་དང་དེ་བཞིན་གྱི་ཡང་ཅིག་ཀླད་པ་ནང་ལོགས་ལ་ཆ་བཞག་ན་ཀླད་པའི་ཅིག་དཔེར་ན་འཇིགས་སྣང་དང་འབྲེལ་བའི་ཀླད་པའི་འཆར་གཞི་དེ་ཚོ་ཡོད་རེད། ཨ་ནི་ཅིག་འདི་ཚོའི་བྱ་བ་ད་ཆེ་བ་ཡོད་ན་འཇིགས་སྣང་ཆེ་བ་ཡོང་གི་ཡོད་པའི་སྐད་ཆ་རེད་བ་ལ། ལགས་རེད་ལགས་རེད། དེ་ཀླད་པ་ནང་ལ་ད་དུས་དེ་ཆུང་དུ་འགྲོ་དགོས་ཡ་བཟོ་འདྲ་དང་། འོ་དེ་དང་དེ་བཞིན་གྱི་ད་ལྟ་ང་ཚོ་དེ་ཉམས་ཞིབ་བྱས་བཞག་པའི་གྲུབ་འབྲས་མང་པོ་ཅིག་བྱུང་བསྡད་ཡོད་རེད་ལ། ད་དེ་འདིའི་རྐྱེན་བྱས་ནས་དཔེར་ན་ཨེ་མོ་རི་མཐོ་རིམ་སློབ་གྲྭ་ཆ་བཞག་ན་སྨན་གྱི་སློབ་གྲྭ་སྐད་གྲགས་ཆེན་པོ་ཞེ་དྲག་རེད། ད་སྨན་ཁང་ད་དེ་ག་ལགས་ལགས། སྨན་འོ་དེ་སྨན་གྱི་སློབ་གྲྭ་ནང་ལོགས་ལ་ད་བྱམས་བརྩེའི་སྒོམ་སྒྲུབ་དེ་ཁོང་ཚོ་དགེ་རྒན་ཚོ་རེད། ལས་བྱེད་ཚོ་རེད། སློབ་ཕྲུག་ཚོ་རེད། ཁོང་ཚོ་དེ་ཡོངས་རྫོགས་ལ་གོ་སྐབས་ཡོད་རེད་ལ། སློབ་དེ་ཅིག་སྦྱང་ཡ་གི། རིན་མེད་ཐོག་ནས་འདུག་སེ་གནང་གི་ཡོད་རེད་པ། ལགས་རེད། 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 ཨ་ནི་འདི་མ་ཡིན་པའི་ད་ལྟ་ད་ཅིག་དགེ་བཤེས་ལགས་མང་ཆེ་ཅིག་ཕ་གི་ཨ་རིར་སློབ་གྲོང་ཁྱེར་ཚང་མ་རེད། ད་ཨ་རིར་མ་གི་སློབ་ཁྲིད་གནང་གི་ཡོད་སོང་ཙང་ཨ་རི་རང་ལ་ད་ལྟ་ཅིག་འདི་དཔྱད་སྒོམ་གཞི་ལ་བཞག་པའི་བྱམས་བརྩེའི་སྒོམ་སྒྲུབ་འདི་དགའ་མོས་རེ་ཤུགས་ཆེ་ལོས་བྱེད་ཀྱི་ཡོད་རེད། དེ་ད་ལྟ་ཨ་ལེ་ཁོ་ད་ལོ་10་མ་གཏོགས་འགྲོ་ཡོད་མ་རེད་བ། སྤྱིར་བཏང་བྱས་ན་ད་ཨ་ལེ་དེ་ཐོག་མ་ལོ་གཉིས་གསུམ་ནི་ཨ་ལེ་ཁོ་ཨ་ལེ་ཅིག་ཉམས་ཞིབ་བྱས་པའི་གྲུབ་འབྲས་ཅིག་བསྟན་དགོས་ཅིག་ཡོད་རེད་བ་ལ། བྱས་ཙང་དེ་ཡིན་ད་2009་དུ་བ་ནས་རེད། ད་8་9་དུ་བ་ནས་གཞི་ནས་དུས་ང་ཚོ་ད་ཅིག་གྲུབ་འབྲས་དེ་ཚོ་ཕར་བཏོན་བྱས་དུས་ཨ་ནི་ཅིག་ད་ལྟ་ཟབ་སྦྱོང་ཚོ་མ་སོང་ན་ཕུལ་ཡ་དང་དེ་ཚོ་འགོ་ཚུགས་ནས་ད་ལྟའི་ཆ་ལ་ཞེ་དྲག་ཁྱབ་ཆེན་པོ་འགྲོ་གི་འདུག་ལ། ཞེ་དྲག་གི་དེ་ཨ་ལེ་ཨ་རི་ནང་ལོགས་ཆ་བཞག་ན་ད་སྨན་གྱི་སློབ་གྲྭ་དེ་ཚོ་ནང་ལ་ཁོང་ཚོ་གི་ངོས་འཛིན་བྱས་པ་ཡིན་ན་ད་ཞེ་དྲག་མཐོང་ཆེན་པོ་ཆགས་འགྲོ་བ་རེད་ལ། ཁོ་ད་སྨན་རང་གི་སློབ་གྲྭ་ཆ་བཞག་ན་ཨེ་མོ་རི་གི་སྨན་ཁང་དེ་ག་ད་སྨན་གྱི་སློབ་གྲྭ་རེད། སྡེ་ཚན་དེ་ནང་ལ་རེད། དེ་མ་ཡིན་པ་ཡང་ད་ལྟ་པི་ཨོ་རི་ཡ་ཟེར་ས་ཡང་མངའ་སྡེ་གཞན་པ་ཅིག་ནང་ལ་དེ་སློབ་གྲྭ་འདི་གྲོང་ཁྱེར་གཅིག་གི་སློབ་གྲྭ་ཡང་ཆེན་པོ་ཅིག་རེད་ཤག་དེ་ཚོ་དེ་རྫོང་ཁ་ཤས་ནང་ལ་ཁོ་དེ་མངའ་སྡེ་ཁ་ཤས་ནང་ལ་ཁྱབ་བསྡད་ས། ཨོ་ཁོ་རང་ཚོའི་ཐད་ལ་ཆ་བཞག་ན་ད་ལྟ་དེ་བྱམས་བརྩེ་སྒོམ་སྒྲུབ་ཀྱི་ད་དགེ་རྒན་རང་གནང་ཡ་ཆེད་དུ་དེ་གི་ད་ལྟ་ད་དགེ་རྒན་གྱི་འོས་སྦྱོང་ནང་ལ་ཡོང་མཁན་ཁོང་ཚོ་དྲུག་ཡོད་ལ། སྨན་ཁང་རང་ནས་ཨ་ནི་ཁོ་རང་ཚོ་སྨན་ཁང་ནང་ལ་ད་སློབ་ཁྲིད་བྱས་དང་ད་ག་ནང་བཞིན་ད་ལྟ་ཁྲིམས་ཀྱི་སློབ་གྲྭ་ལ་ཡང་ད་དེ་ནུབ་ཕྱོགས་ནང་ལ་ད་ལྟ་འདུག་སེ་ལྟ་དུས་ཙམ་པ་སྨན་གྱི་ད་ཨེམ་ཆི་རེད། ད་ག་ནང་བཞིན་ད་ལྟ་དེ་ནད་གཡོག་ཡོད་རེད་བ་ལ། ནར་སི་དང་འོ་དེ་ཚོ་རེད། དེ་ལ་དཀའ་ངལ་ཞེ་པོ་ཡོང་གི་འདུག་བ་ལ། དཀའ་ངལ་ཆེ་ས་དེ་དཔེར་ན་རང་ཤི་བརྒྱབ་པ་ཆ་བཞག་པ་ཡིན་ན་སྨན་པའི་ནང་ལ་ཤུགས་ཆེ་ཤོས་རེད་ལ། སེམས་ཀྱི་དཀའ་ངལ་དེ་ཚོ་རེད། དེ་དང་འདི་ནས་ཀྱི་ནང་ལ་ད་ཁོ་འདི་གཉིས་པ་དེ་ད་ལྟ་དེ་གཉིས་པ་ཡིན་ན་གསུམ་པ་ཡིན་ན་ད་ལྟ་ཁྲིམས་རྩོད་པ། འདི་ཚོ་ལ་ད་ཁོ་གང་ཟེར་ན་ད་རྒྱུན་དུ་ནས་ད་ཁོ་དཔེ་ཞེ་པོ་ལས་ཀ་དེ་དཔེ་ཁོ་རུ་ང་པོ་ཞེ་པོ་བྱེད་དགོས་དུས་ཨ་ནི་དཀའ་ངལ་མང་པོ་ཅིག་ག་དུས་ཡིན་ན་གྲ་མ་འགྲིག་པ་རྐྱང་རྐྱང་རེད་བ། ཨ་དེ་གི་ཡིན་ས་རེད། ཨ་ནི་ད་ནང་བཞིན་ཁོ་ད་ལྟ་ཁྲིམས་ཀྱི་སློབ་གྲྭ་ལ་ཆ་བཞག་ན་ཁོ་སློབ་ཕྲུག་ཚོ་རེད། དེ་ལས་བྱེད་ཚོ་རེད། ད་ནང་བཞིན་ད་ལྟ་དེ་དཔེར་ན་ད་ལྟ་བི་ཛི་ནེ་སི་སི་ཀུལ་ཡོད་རེད་བ་ལ། འོ་འདི་ཚོ་ནང་ལ་ཆ་བཞག་པ་ཡིན་ན་ཡང་ཁོ་ཚོ་གིས་ད་ག་རང་དེ་ད་ལྟ་བྱམས་བརྩེ་དེ་དགོས་ཀྱི་འདུག་བྱས་བྱས་ད་དེ་ཚོ་དོ་སྣང་ཆེ་རུ་ཆེ་རུ་འགྲོ་གི་འདུག་ལ། ལགས་སོ་ལགས་སོ་ལགས་སོ། ཨ་ནི་དེ་ནས་ད་ལྟ་ཆོས་དང་མ་འབྲེལ་བའི་བཟང་སྤྱོད་སྤེལ་ཕྱོགས་གསུང་ཡས་ཀྱི་ད་ལྟ་སློབ་གྲྭ་ཁག་རང་ལ་ཅིག་སློབ་གཞི་ཅིག་གི་བཟོས་གནང་གི་ཡོད་རེད་བ། ལའོ་ལའོ་ལའོ། དེ་ཡིས་ག་དུས་དབུ་འཛུགས་གནང་བ་རེད། ལགས་རེད་ལ། ད་ཆོས་ལུགས་དང་མ་འབྲེལ་ཅིག་བཟང་སྤྱོད་ཀྱི་སློབ་ཁྲིད་དེ་ད་སྐྱབས་མགོན་རིན་པོ་ཆེ་ནས་ད་ ད་ལོ་བཅུ་ཕྲག་བརྒལ་ནས་ད་སྐུ་འདི་ཐོག་ལ་ཅིག་ཕྱག་དེབ་མཛད་གནང་ཡ་ཡིན་ན་རེད། ཅིག་བཀའ་སློབ་གནང་ཡ་ཡིན་ན་རེད། ཅིག་གཞན་པ་ཚོ་ལ་ད་དེ་སློབ་ཚན་ཅིག་བཟོ་ཡ་ལ་ད་ཅིག་སྐུལ་མ་གནང་ཡ་རེད་ན་ད་མང་པོ་གནང་དང་གནང་བཞིན་པ་རེད་བ་ལ། ད་ཡིན་ན་2015་གི་ཕྱི་ཟླ་8་པའི་ནང་ལ་ད་ང་ཚོ་ལ་ད་སྐུ་སྒེར་ནས་བཀའ་ཕེབས་ཏེ་2015་གི་ཕྱི་ཟླ་8་པའི་ནང་ལ་བཀའ་ཕེབས་སོང་། ད་ཅིག་ཆོས་ལུགས་དང་མ་འབྲེལ་བའི་བཟང་སྤྱོད་ཀྱི་ཅིག་ད་སློབ་ཁྲིད་ཆེད་དུ་ཨ་ལས་ཅིག་རིམ་པ་ཚུར་མ་སོང་ན་འགྲིག་ཤོག་ཅེས་ཆེད་དུ་བཀའ་ཕེབས་པ་རེད། བྱས་ཙང་འདི་གཞི་བཟུང་བྱས་ནས་ང་ཚོས་ཀྱི་དང་པོ་རགས་ཟིན་དང་པོ་བཟོས་བྱས་ཡར་ཕུལ། ཨ་ནི་ཕུལ་བ་དེ་གི་འབྲས་བུ་དེ་ལ་སྐུ་མདུན་ནས་ཨ་ནི་ཅིག་མཁས་དབང་མང་པོ་ཚོ་ལ་ཕར་ཨ་ལས་ཅིག་ཞིབ་འཇུག་ཆེད་དུ་གནང་། ཨ་དེ་ཡང་ནི་ཁོ་རང་ཚོའི་གི་དགོངས་ཚུལ་དེ་ཚོ་ཚུར་རུག་རུག་བཟོས་བྱས། ཨ་ནི་དེ་ཡང་བསྐྱར་ད་ལྟ་ད་ལོ་སྤྱི་ཟླ་6་པའི་ཚེས་25་ལ་སྐུ་མདུན་ལྷན་རྒྱས་ལ་ད་ལྟ་དེ་ད་སྒྲོམ་གཞི་དེ་ཏོག་ཙམ་འགྱུར་བ་བཏང་བྱས། ཨ་ནི་སྤྱན་འབུལ་ཞུས། ཨ་ནི་བཏང་ནང་བཞིན་ཅིག་མཁས་དབང་ད་ལྟ་དེ་ཤེས་ཡོན་གྱི་ནང་གི་ད་ཕྱག་ལས་གནང་མཁན་ཆེད་ལས་པ་མཁས་དབང་བདུན་དུ་གདན་འདྲེན་ཞུས་བྱས། སྐུ་མདུན་ལྷན་རྒྱས་ལ་ད་ལྟ་སྒྲོམ་གཞི་དེ་ཡང་བསྐྱར་དེ་ལ་ཅིག་ཞིབ་འཇུག་བསྐྱར་ཞིབ་ཅིག་ཞུས། འོ་འདུག་བྱས་བྱས་ད་ལྟའི་ཆ་ལ་ད་ལྟ་དེ་སྒྲོམ་གཞི་དེ་གཞི་ལ་བཞག་པས་ད་སློབ་ཕྲུག་རང་གི་ཆེད་དུ་སློབ་ཁྲིད་ཆེད་དུ་ད་ལྟ་དེ་སློབ་ཚན་ཞུ་བ་རེད་བ། འོ་དེ་ཚོ་བཟོ་བཞིན་པ་རེད་ལ། ད་ང་ཚོའི་འཆར་གཞི་ལ་ཕལ་ཆེར་ད་ལོ་སྤྱི་ཟླ་11་ནང་ཁུལ་ལ་ད་སློབ་ཁྲིད་རང་གི་ཀློག་དེབ་ཅིག་ཡོང་གི་རེད་བ། དགེ་རྒན་ཚོ་ལ། འོ་དེ་ཅིག་ཨ་ལས་རགས་ཟིན་ཙམ་ཅིག་བཟོ་ཐུབ་ཡ་གི་འཆར་གཞི་ཡོད་ལ། ད་དེ་བཟོས་ཚར་བའི་གཞུག་གུ་ལ་ད་ཨ་ལས་ད་དང་པོ་ད་ཡང་ཚོད་ལྟ་བྱེད་དགོས་རེད་བ། ལགས་རེད་ལགས་རེད། སློབ་གྲྭ་ཁ་ཤས་ཅིག་ནང་ལ་ཚོད་ལྟ་བྱས་བྱས་ད་དེ་གི་ཅིག་ཕན་ཐོགས་ཡོང་གི་འདུག་མི་འདུག་ཡང་ཚན་རིག་ལམ་ལུགས་རང་ཐོག་ནས་ཅིག་འདི་ཉམས་ཞིབ་ཅིག་བྱེད་དགོས་བྱེད་ཀྱི་རེད། ད་དེ་2017་གྱི་ཕྱི་ཟླ་དཔྱིད་ཀ་ལྟ་བུ་ཅིག་སློབ་གྲྭ་ཁ་ཤས་ཅིག་ལ་འདུག་བྱེད་ཡ་གི་ད་ལྟ་དེ་ཆེད་ལ་འཆར་གཞི་དེ་ནས་བྱས། ད་དེ་སླེབས་ཚར་བའི་གཞུག་ལ་ནི་འདི་ཡང་བསྐྱར་ད་ཁོ་འདི་ནས་ཉམས་ཞིབ་བྱས་པའི་ཐོག་ནས་ནི་ཅིག་ཚུར་བསམ་འཆར་རེད། ཡང་ཅིག་འདི་ནང་ནས་ག་རེ་ག་རེ་ཕན་ཐོགས་མ་ཐོགས་ག་རེ་ཐོན་པ་ཡིན་ན་ཡང་བསྒྱུར་བཅོས་ག་རེ་གཏང་དགོས་ཡིན་ན་བཏང་། ཨ་ནི་2017་གྱི་ད་སྟོན་ཁ་དུ་བ་ཅིག་ལ་ད་ཅིག་ཀློག་དེབ་གཏན་འབེབས་བཟོ་འདྲ་དེ་འདྲ་ཞིག་ཡོང་ཡ་གི་རེ་བ་བྱེད་ཀྱི་ཡོད་ལ། ད་ཡིན་ན་ཀློག་དེབ་གཏན་འབེབས་ཞུ་བ་ཡིན་ན་ག་ད་ཁོ་ད་ཅིག་བསྒྱུར་བཅོས་ད་ཁོ་མུ་མཐུད་ནས་བཏང་བསྡད་དགོས་བྱེད་ཀྱི་རེད་བ། ད་ཡིན་ན་ཨ་ལས་ཐོག་མའི་གཏན་འབེབས་དེ་ཕལ་ཆེར་2017་གྱི་སྟོན་ཁ་དུ་བ་ཅིག་ཡོང་ཡ་གི་རེ་བ་བྱེད་ཀྱི་ཡོད་ལ། ད་དགེ་བཤེས་ལགས། ང་དངོས་གནས་བྱས་པ་ཡིན་ན་དྲི་བ་ད་དུང་དཔེ་གཏིང་རིང་རིང་འགྲོ་དགོས་ཡ་གི་དྲི་བ་མང་པོ་ཅིག་འདུག་དེ་ལས་ད་ང་ཚོ་དེ་རིང་ཡང་དུས་ཚོད་ཀྱི་རྐྱེན་པས་ད་ད་ལྟ་དགེ་བཤེས་ལགས་ཏོག་ཙམ་ནས་དེ་མར་སློབ་ཁྲིད་གནང་དགོས་དེ་ཡིན་དུས་ཙམ་ང་ཚོ་དུས་ཚོད་རྐྱེན་པས་དེ་མཚམས་བཞག་དགོས་ཁེལ་ས་རེད། ཨ་ནི་དགེ་བཤེས་ལགས། གཞུག་གུ་དེ་གཅིག་གི་ནང་དུ་ཚུད་པ་ཨ་ནི་ངས་མུ་མཐུད་བྱས་ད་ལྟ་ཆོས་དང་མ་འབྲེལ་བའི་བཟང་སྤྱོད་སྤེལ་ཕྱོགས་ཀྱི་ལས་རིམ་འབྱོར་བ། ལགས་སོ། དེའི་ཐོག་ད་ཨ་ནི་ཅིག་དཔྱད་སྒོམ་གཞི་ལ་བཞག་པའི་བྱམས་བརྩེའི་སྒོམ་སྒྲུབ་དེ་ཡང་ཅིག་དྲི་བ་མང་ཙམ་ཅིག་གི་ཕུལ་ཡས་ཀྱི་གོ་སྐབས་ཤིག་གནང་རོགས་གནང་ཞུ། ལགས་སོ་ལགས་སོ། ཨ་ནི་ད་རེས་དེ་དགེ་བཤེས་ལགས་ཀྱིས་དུས་ཚོད་བཏང་གནང་བྱས་ལྗགས་ལན་གཏིང་ཟབ་པོ་བསྐྱོན་གནང་བ་དེ་ངས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་གི་ཡིན། ཐུགས་རྗེ་ཆེ་གནང་། ང་དཔེ་དགའ་བོ་བྱུང་སོང་། ད་ལྟ་དེ་བོད་ཁང་ད་ལྟ་ཧྥ་རེང་ཧྥར་ད་ལྟ་འཇར་མ་ནི་གི་གྲོང་ཁྱེར་ཧྥ་རེང་ཧྥར་ད་ལྟ་བོད་ཁང་དེ་ལ་བཅར་ཡག་གི་གོ་སྐབས་བྱུང་བ་དང་། ལྷག་པར་དུ་ཅིག་ང་རང་སྒེར་གྱི་ཆ་བཞག་ཡིན་ན་བྲག་གཡབ་སྐྱབས་མགོན་རིན་པོ་ཆེ་ལ་ཞེ་དྲག་གི་ཅིག་དད་པ་དང་བརྩི་བཀུར་དུ་ཡོད་ལ། བྱས་ཙང་དེ་ཡིན་དུས་རིན་པོ་ཆེ་ནས་ཕྱག་བཏབ་པའི་ཅིག་བོད་ཁང་དེ་ལ་བཅར་ཡག་གི་གོ་སྐབས་བྱུང་བ་དེ་ཞེ་དྲག་དགའ་པོ་བྱུང་སོང་། ཐུགས་རྗེ་ཆེ། ཐུགས་རྗེ་གནང་། བཀའ་དྲིན་ཆེ། ཐུགས་རྗེ་གནང་།